དེ་རིང་ང་དེ་རྣམ་པ་ཚོ་མཉམ་དུ་ཐད་གཏོང་དེ་སླེབས་དགོས་དོན་ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ད་ག་ན་ག་ནས་གཟིགས་ཀྱི་ཡོད་པ་ཡིན་ན། ནང་ལ་ཅིག་ཉལ་སའི་ཉལ་ཁྲི་སྒང་ལ་བསྡད་ནས་གཟིགས་ཀྱི་ཡོད་པ་ཡིན་ན་རེད། ལས་ཀའི་བར་གསེང་ནས་གཟིགས་ཀྱི་ཡོད་པ་ཡིན་ན་རེད། ཡང་དེ་བ་ལས་ཀ་བྱེད་བཞིན་པའི་སྐབས་སུ་རྣམ་པ་ཚོ་གསང་སྤྱོད་དེ་བ་ན་ཕེབས་བྱས་གཟིགས་ཀྱི་ཡོད་པ་ཡིན་ན། ད་གང་ལྟར་སོ་སོ་སོ་གནས་སྟངས་ག་འདྲ་ཅིག་ལ་བརྟེན་ནས་རྣམ་པ་ཚོ་ངའི་ཐད་གཏོང་དེ་ལ་གཟིགས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་རིན་ཆེན་གཏོང་སྒོ་བཀྲ་ཤིས་བདེ་ལེགས། གཟིགས་ཀྱི་ཡོད་པ་ཡིན། ཐོག་མ་དེར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད་ར། དེ་རིང་གཟའ་ཕུར་བུ་ར་སོང་ཙང་གཟའ་ཕུར་བུ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ང་དེ་རིང་འདིར་ཡོང་དགོས་དོན་དེ་རྣམ་པ་ཚོ་ལ་ད་ཡང་ཁ་ཤས་ཀྱིས་དེ་འདྲའི་ལབ་ཡ་ཞིག་རྨ་བྱ་རང་བྱ་རེད་ཟེར། ང་རྨ་བྱ་རང་བྱ་དེ་འདྲ་གང་ཡང་མ་རེད་ར། ང་རྨ་བྱ་ན་དེ་བ་ཅིག་ལ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་འདྲ་བོ་ཞིག་བདེ་སྐྱིད་མཚོ་མོ་བཀྲ་ཤིས་བདེ་ལེགས། གལ་སྲིད་ང་ཐད་གཏོང་ནང་མ་ཡོང་བ་ཡིན་ན། དེ་བ་ཅིག་ལ་ཅིག་གིས་བོད་རྒྱལ་ཁབ་དང་མི་རིགས་ལ་འཐུས་ཤོར་འགྲོ་གི་ཡོད་བཟོ་འདྲ་བོ་ཅིག་དང་། སོ་སོ་ས་གནས་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ན་ས་གནས་དེ་ལ་ཡང་འཐུས་ཤོར་འགྲོ་གི་ཡོད་བཟོ་དེ་འདྲ་གང་ཡང་མ་རེད། སོང་ཙང་ང་དེ་ཡོང་ཡས་དེ་ང་རྨ་བྱ་རང་བྱ་བྱས་ནས་ཡོང་བ་དེ་འདྲ་གང་ཡང་མེད། ཁ་ཤས་དེ་འདྲ་འདུག་ད་ཡང་དེ་རིང་རྨ་བྱ་རང་བྱ་བྱུང་སོང་ལབ་ཡས་དེ་འདྲ་འདུག་ང་རྨ་བྱ་རང་བྱ་གང་ཡང་མེད། དེ་ང་རང་བསམ་བཞིན་དུ་དུས་ཚོད་བཏོན་བྱས་འཆར་གཞི་ཅིག་བཟོས་བྱས་སེམས་པ་ནང་ལ་འཆར་སྣང་ཅིག་བང་སྒྲིག་བྱས། ཚིག་ག་རེ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་དེ་གས་དེ་འཆར་གཞི་ཅིག་སྒྲིག་བྱས་སླེབས་པ་ཡིན་མ་གཏོགས་རྨ་བྱ་རང་བྱ་གང་ཡང་མེད། ཐོག་མར་ཞུས་དེ་དང་། ད་དེ་རིང་ང་ཡོང་དགོས་དོན་འདི་ད་དེ་རིང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་ཉི་མ་གཉིས་གསུམ་ནང་ལོགས་ལ་ཡ་འཛམ་བུ་གླིང་ནང་ལ་གནས་ཚུལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་ནག་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་རྒྱ་ནད་ཀོ་བིད་19་ལབ་ཀྱི་རེད། རྒྱ་ནད་19་པ། རྒྱ་ནད་19་པའི་ཐོག་ལ་ནི་ཀླད་ཀོར་གྱི་སྲིད་བྱུས་ཟེར་ཆོག་ད་ཀླད་ཀོར་གྱི་སྲིད་བྱུས་ཟེར་ན་ཛི་རོ། ཛི་རོ་ལབ་ཀྱི་འདུག་ཛི་རོ་ཟེར་ད་གང་ལྟར་གུ་ཡངས་རྩ་བ་ཉིད་ནས་མེད་ཟེར་གོ། ད་ཛི་རོ་ཟེར་ཙི་ད་ཛི་རོ་ཟེར་ཀླད་ཀོར་གྱི་སྲིད་བྱུས་ཟེར་ནས་མང་པོ་ཡོད་རེད་ར། འཛམ་བུ་གླིང་ནང་མང་པོ་ཡོད་རེད། དཔེར་ན་རྒྱ་མིས་ཀྱིས་ད་ད་ལྟ་རྒྱ་ནད་ཀྱི་ཐོག་ལ་ཀླད་ཀོར་གྱི་སྲིད་བྱུས། ཆོ་མི་འདུག་ལ་ལགས་སོ། རྒྱ་མིས་ཀྱིས་ད་ཀླད་ཀོར་གྱི་སྲིད་བྱུས་ཟེར་དེ་གང་ལྟར་རྒྱ་ནད་ཐོག་ལ་ཟེར་མ་འཛམ་བུ་གླིང་མང་པོ་ནང་ལ་ལྐོག་ཟ་ཁ་ཚ་དཔེར་ན་རྒྱ་གར་འགྲོ་ནས་ག་ལབ་ཀྱི་ལབ་ན། ལྐོག་ཟ་རུལ་སུངས་ཀྱི་ཐོག་ལ་ཀླད་ཀོར་གྱི་སྲིད་བྱུས་ཡིན་ལ། གང་ལྟར་ལྐོག་ཟ་རུལ་སུངས་ཐོག་གང་བཏང་གི་མེད་ཟེར་གོ། ང་རང་ཚོ་བོད་མིའི་སྒྲིག་འཛུགས་འགྲོ་ད་ད་ལྟ་ང་གོ་མ་སོང་། སྔོན་མ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སྐབས་སུ་ག་རེ་གསུང་གི་ཡོད་ཞུས་པ་ཡིན་ན། བུད་མེད་ལ་བཙན་གཡེམ་ཟེར་ཡོད་ར། ང་ཚོ་སློབ་གྲྭ་ཁག་དེ་བར་ཡོང་གི་འདུག་སློབ་གྲྭ་ཁག་དང་སྔོན་མ་དེ་འདྲ་བྱུང་སོང་། དེ་འདྲའི་ཐོག་ལ་ཀླད་ཀོར་གྱི་སྲིད་བྱུས་ཟེར་མཁན་ཞིག་ཡོད། ད་གང་ལྟར་གུ་ཡངས་རྩ་བ་ཉིད་ནས་མེད་ཟེར་བ། ད་གང་ལྟར་འོ་འདི་གི་སྲིད་བྱུས་ཅིག་ད་ལྟ་རྒྱ་མིའི་གི་རྒྱ་ནག་གཞུང་གིས་ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནད་19་པའི་ཐོག་ལ་ཀླད་ཀོར་གྱི་སྲིད་བྱུས་ཅིག་ཟིན་བྱས། ད་མང་ཚོགས་ལ་ཡ་དཀའ་ངལ་ཚད་ལས་བརྒལ་བ་ཞིག་འཕྲད་དང་འཕྲད་མུས་རེད་དོ། འཕྲད་དང་འཕྲད་མུས། མང་ཚོགས་ལ་ཆ་མཚོན་པ་ན་དཀའ་ངལ་འཕྲད་དང་འཕྲད་མུས་ཡིན་པ་དང་། རྒྱ་ནག་གཞུང་ལ་ཆ་མཚོན་པ་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ། དེ་འདྲའི་གི་ད་ལྟ་གནས་སྟངས་ཅིག་འོག་ལ་ཡ་ད་མང་ཚོགས་དེ་གས་དེ་འུ་ཆེ་འུ་ཐུག་ཟེར་ད་བོད་པའི་སྐད་ལ་ཨ་ཆེ་འུ་ཐུག་ཟེར་གི་གནས་སྟངས་དེ་འདྲ་བྱུང་ཙང་། ད་མང་ཚོགས་ཀྱི་སེམས་པ་ནང་གི་དཀའ་ངལ་འདི་ད་མ་བཟོད་བྱས། དཀའ་ངལ་འདི་ཤེས་པ། སེམས་ནང་གི་དཀའ་ངལ་དེ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་སྟོན་པ་དང་ངག་གི་རྣམ་འགྱུར་གྱི་སྒོ་ནས་སྟོན་པ་ཡིན་ན། རྒྱ་ནག་གཞུང་གིས་དེ་ལ་ཨ་ནི་ཅིག་དྲག་པོའི་སྲིད་བྱུས་ཟིན་པའི་ཐོག་ནས་དཀའ་ངལ་བཤད་མཁན་ནི་བཙོན་ཁང་ནང་ལ་བཅུག་པ་ཡོང་གི་རེད། བཙོན་ཁང་ནང་ལ་བཅུག་ཚར་བའི་རྗེས་ལ་བཙོན་ཁང་ནང་ལ་ཡང་མནར་གཅོད་བཏང་བ་ཡོང་གི་རེད། མནར་གཅོད་དེའི་བརྒྱུད་རིམ་ནང་ལ་སྲོག་འགྲོ་བ་ཡོང་སྲིད་པ། དེའི་བརྒྱུད་རིམ་ནང་ལོགས་ལ་ད་ཕ་མ་སྤུན་ཀྱག་ལ་དཀའ་ངལ་འཕྲད་པ་ཡོང་སྲིད་ཀྱི་རེད་དེ། གང་ལྟར་ཞིག་ཡོད་ཚད་བློས་བཏང་བྱས་ཨ་ནི་ལམ་ཁ་མདུན་ལམ་ཁའི་སྒང་ལ་ཐོན། སོ་སོ་ཡི་གདོང་པ་སྟོན། ལག་ལ་འཕྲེད་དར་འཁྱེར། ལག་ལ་ཤོག་བུ་འཁྱེར། གང་ལྟར་དེ་འདྲའི་གི་ལས་འགུལ་ཚབས་ཆེན་གྱི་ད་ཅིག་ད་རྒྱ་ནག་གཞུང་གི་ཐོག་ནས་ཞུས་པ་ན་ཚབས་ཆེན་གྱི་ལས་འགུལ་ཆགས་དེ་ནི་འཛམ་བུ་གླིང་གི་ལྟ་སྟངས་ཞེས་པ་འདི་ཚབས་ཆེན་ལས་འགུལ་གང་ཡང་མ་རེད། ད་འདི་སྤྱི་བཏང་རྒྱུན་ལྡན་གྱི་ལས་འགུལ་ཅིག་ད་དེ་འདྲ་བྱུང་ར། ད་འདིའི་གནས་ཚུལ་འདི་ད་ལྟའི་ཆ་ལ་འཛམ་བུ་གླིང་གི་ནི་གསར་འགྱུར་ཆེ་ཁག་ད་ཆེ་ཤོས་BBC་རེད་ནི། དཔེར་ན་དབྱིན་ཇི་གི་BBC། ཨ་རི་གི་CNN། ཨ་ནི་ང་ཚོ་ད་ཁེ་ན་ཌ་ལ་ཆ་མཚོན་ན་Global TV་ཟེར་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་Global TV་དང་City News་ལབ་ཡ་དེ་འདྲ་འདུག་ར། CTV་ལབ་ཡ་དེ་ཚང་མ་ནང་ལ་བསྟན་དང་བསྟན་བཞིན་པ། ཨ་ནི་རྒྱ་གར་གྱི་ད་རྒྱ་གར་གྱི་གསར་ཁང་ཡིན་ན་མང་ཆེ་ཞིག་ནང་ལོགས་ལ་ད་NDTV་ཟེར་ན་TV9 Bharat Varsh། ད་Zee TV་ཟེར་ན་ད་Aaj Tak་ཟེར་ན་India Today། ད་རྒྱ་གར་ནང་མང་པོ་ཞིག་ཡོད་རེད། ཚང་མ་ནང་ལ་རེད་དོ། ད་ག་ནང་བཞིན་གྱི་ད་ལྟ་YouTube་ནང་ལ་སྤྱིར་བཏང་ནམ་རྒྱུན་knowledge་ལབ་དེ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཨ་ནི་channel་དེ་འདྲ་ཡོད་རེད། ད་གང་ལྟར་ར་Studio IQ་ཟེར། World Affairs་ཟེར། Studio Globe་ཟེར་དེ་འདྲ་ཡོད་རེད། ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་སློབ་སྦྱོང་སྤྲད་མཁན་དེ་འདྲ་ཡིན། ད་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ད་རྒྱ་ནག་ནང་གི་གནས་ཚུལ་དེ་ཞིབ་ཚགས་པོའི་ཐོག་ནས་ཁོང་ཚོས་ཀྱི་འགྲེལ་བཤད་རྒྱབ་ཀྱི་འདུག་ར། ད་ག་ནང་བཞིན་གྱི་ད་འཛམ་བུ་གླིང་གི་ད་ཅིག་མི་ཆེན་དཔོན་ཆེན། ད་མི་ཆེན་བྱས་དཔོན་ཆེན་བྱས་ཨ་ནི་རྒྱུ་ཆེན་བྱས། ད་ག་ནང་བཞིན་གྱི་ད་མི་ཆེན་པོ་བྱས་དཔོན་པོ་ཆེན་པོ་བྱས་རྒྱུ་ཆེན་པོ། ད་དེ་ནས་གསར་འགོད་པ་ལབ་ར། ཤེས་ཡོན་ཅན་གསར་འགོད་པ་ཡོངས་སུ་རྫོགས་པ་གི་ཡོད་ས་དེ་ག་བ་ཆགས་བསྡད་ཡོད་རེད་ཟེར་ན་Twitter་ཆགས་བསྡད་ཡོད་རེད། ད་Twitter་ནང་ལ་ཆ་མཚོན་པ་ཡིན་ན་འདིའི་གནས་ཚུལ་དེ་དཔེ་ཁོ་རང་ཁེངས་བསྡད་ཤག་ར། དེ་འདྲ་ཡིན་དུས་ད་གང་ལྟར་ཉི་མ་གཉིས་གསུམ་ནང་ལོགས་ལ་རྒྱ་ནག་གི་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་ཆགས་བྱས། ད་ག་བ་མཚམས་སླེབས་བསྡད་ཡོད་རེད་ཞུས་པ་ཡིན་ན། ད་རྒྱ་ནག་གཞུང་གི་ཐོག་ནས་ཀོ་བིད་ཀྱི་སྲིད་བྱུས་ལ་ཏོག་ཙམ་ལྷུག་ད་གང་ལྟར་ལྷོད་རུ་བཏང་ཡག་གི་ད་དུས་ཚོད་ཅིག་ལ་སླེབས་བསྡད་ཤག་རེད་བ། ད་ལྟ་རྣམ་པ་ཚོ་BBC་དང་CNN་དང་དེ་བ་བལྟས་པ་ཡིན་ན་ཁོང་ཚོ་གིས་ཏོག་ཙམ་གུ་ཡངས་བཏང་ཤག་ཟེར་ནས་ཅིག་གནས་ཚུལ་དེ་འདྲ་ཡོང་གི་འདུག་ད་དེ་ཚོ་གཏམ་བཟང་གི་གནས་ཚུལ་རེད་རེད་བ། རྒྱ་ནག་མི་མང་ལ་ཆ་མཚོན་པ་སྤྱིར་བཏང་མི་མང་རྒྱ་ནག་མི་མང་ཟེར་ན་རེད། བོད་པ་མི་མང་ཟེར་ན་ང་ཚོ་མི་ཚང་མ་མི་གཅིག་པ་རེད་མ་གཏོགས་རྒྱ་ནག་མི་མང་འདི་གཟུགས་པོ་གྲུབ་ཆ་ཁ་ཁ་ཞིག་དང་ང་ཚོའི་གཟུགས་པོ་གྲུབ་ཆ་ཁ་ཁ་ཞིག་དང་ཁོ་ཚོའི་བསམ་བློ་གྲུབ་ཆ་ཁ་ཁ། ང་ཚོའི་བསམ་བློ་གྲུབ་ཆ་ཁ་ཁ་ཁྱད་མ་ཚང་མ་གཅིག་པ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཟེར་དེ་རེད། ད་ནང་ཆོས་ཞེས་ཡིན་པ་ཡིན་ན་ད་ཡང་ན་ཡང་ཡིན་ན་ད་གང་ལྟར་ཁ་ལག་ཟ་སྟངས་མི་འདྲ་བའི་རྐྱེན་གྱིས་གཟུགས་པོ་གི་ཚོན་མདོག་མི་འདྲ་བ་ཡོང་གི་ཡོད་རེད། གཟུགས་པོ་རིང་ཐུང་འདྲ་མི་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་སོ་རིག་གཞུང་གི་རྒྱབ་ལྗོངས་ཁ་ཁ་རེད། ང་ཚོ་ནང་པ་སངས་རྒྱས་པའི་རིག་གཞུང་རྒྱབ་ལྗོངས་ཡིན་དུས་དེ་གི་རྐྱེན་བྱས་རྗེས་ང་ཚོའི་བསམ་བློ་བཏང་སྟངས་ཏོག་ཙམ་ཡང་ཞི་བ་དང་ད་གང་ལྟར་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད། རྒྱ་ནག་ཁོ་རང་ཚོ་ཡང་བསམ་བློ་རྒྱབ་ལྗོངས་ཀྱི་རིག་གཞུང་ཁ་ཁ་ཞིག་ཡིན་དུས་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་མ་གཏོགས་གཞི་རྩའི་གི་རྒྱ་མི་རྒྱ་ནག་དང་ང་ཚོ་མི་མང་དང་བོད་པའི་མི་མང་ཚོ་དང་འདྲ་བོ་འདྲ་བོ་ཡོད་རེད། ད་གང་ལྟར་དཀའ་ངལ་སུ་ཡིན་འདོད་དགོས་མེད་ཡོད་དུས་ད་དེ་མི་མང་གི་ཐོག་ནས་ཞུས་པ་ན་ཏོག་ཙམ་ཡང་གཏམ་བཟང་རེད་ཞུ་ཡས་རེད་བ། ད་རྒྱ་ནག་གིས་དེ་འདྲས་བྱེད་དགོས་ཡས་དེ་རྒྱ་ནག་དགའ་དྲགས་ནས་མི་མང་ལ་ལྷོད་རུ་བཏང་བ་དེ་འདྲས་ཁྱད་མ་ད་གང་ལྟར་འུ་ཐུག་བ་བྱེད་འུ་ཐུག་གང་ལྟར་ཨ་བྱེད་འུ་ཐུག་ད་མི་ཤེས་གང་ལྟར་ཨར་མ་བསྟན་བྱས་ད་གླགས་མ་ཁེལ་བྱས་དེ་འདྲས་ཀྱི་ལྷོད་རུ་བཏང་བ་ཅིག་རེད། ད་རྩ་བའི་རྒྱ་ནག་གི་ད་ལན་གྱི་རྒྱ་ནག་ནང་ལོགས་ལ་བྱུང་བའི་གནས་ཚུལ་དེ་ཡོང་ཁུངས་རྣམ་པ་ཚོ་ཞུས་པ་ན་རྩ་བའི་གི་དེའི་རྒྱབ་ལོགས་རྒྱུ་དང་རྐྱེན་མང་པོ་ཡོད་རེད། ལོ་མང་པོ་གཅིག་ནས་བརྒྱུད་བྱས་ཨ་ནི་མང་ཚོགས་ཀྱི་སེམས་པ་ནང་ལ་དཀའ་ངལ་ཞིག་ཡོད་རེད། ད་གང་ལྟར་སེམས་པ་ནང་གི་དཀའ་ངལ་དེ་ཟེར་ན་ད་སོ་སོ་གི་སེམས་པ་ནང་ལ་ཡང་མ་འདོད་པའི་གི་ཚོར་བ་ཞིག་ཡོད་རེད། ད་གཞུང་གི་བྱེད་སྟངས་མང་པོ་ཅིག་ལ་མ་འདོད་པའི་ཚོར་བ། མི་སེར་གྱི་སྨྲ་བརྗོད་རང་དབང་དང་དེ་འདྲའི་གི་ཐོག་ལ་མ་འདོད་པའི་ཚོར་བ་ཞིག་སྔོན་མ་ནས་ད་བསགས་བཞག་ཡོད་རེད། ད་ད་ལྟའི་ཆ་ལ་ཡང་དེ་འདྲའི་ཧོབ་ཏང་མེད་ལངས་ཡས་ཀྱི་རྐྱེན་འདྲ་བོ་བྱས་ད་ཤིན་ཅང་གི་རྒྱལ་ས་ཡུ་རུམ་ཆི་ལབ་ཀྱི་འདུག་ཡུ་རུམ་ཆི་ལབ་ཀྱི་འདུག་ཀློག་སྟངས་འདྲ་ཡོད། ཁ་སང་གི་ཡུ་རུ་ཆི་ལ་ཁ་ཤས་ཀྱིས་ཡུ་རུམ་ཆི་མི་ཤེས། ད་ཁོང་ཚོ་དེ་འདྲའི་གི་རྒྱལ་ས་ཅིག་ནང་ལོགས་ལ་ཐོག་བརྩེགས་ཕལ་ཆེར་ཐོག་བརྩེགས་15 20ཆོག་ཐོག་བརྩེགས་ད་བིལ་ཌིང་ལབ་ཀྱི་རེད། ཐོག་བརྩེགས་ཁང་པ་ཐོག་བརྩེགས་ཅན་དེ་འདྲ་ཞིག་འདུག་དེའི་ནང་ལོགས་ཐོག་བརྩེགས་15དེ་བ་ཅིག་ལ་མེ་ཤོར་བྱས། མེ་ཤོར་ད་མེ་དེ་ནང་མེ་ཤོར་བའི་སྐབས་སུ་ཨ་ནི་དེའི་ནང་ལོགས་ལ་ད་མི་ག་ཚོད་རེད། ལྔ་ནས་10མི་དེ་འདྲ་ཅིག་ཤི་བའི་སྐད་ཆ་བཤད་ཀྱི་འདུག་ར། འོ་འདི་ཤི་བའི་རྐྱེན་བྱས་བྱས་ཨ་ནི་ད་མང་ཚོགས་འདུག་བྱས་ནས་གནས་ཚུལ་དེ་བྱུང་བ་དེ་འདྲ་རེད། སྤྱིར་བཏང་གི་ཁང་པ་ནང་མེ་ཤོར་བ་ཡིན་ན་ད་ཁང་པ་ནང་མར་ཐོན་དགོས། བྲོས་ས་དགོས་ཀྱི་ཡོད་རེད། ད་ཕ་གིའི་ཐོག་བརྩེགས་དེ་ལ་ཡ་ཁང་པ་བྲོས་ས་ཚོ་ཏག་ཏག་ཡོད། ནམ་རྒྱུན་ད་ཕྱི་རྒྱལ་དེ་བ་ཡིན་ན་ཁང་པ་ག་འདྲས་ཅིག་བཟོས་པ་ཡིན་ན་ཁང་པ་དེ་ལ་ཡ་ཨ་ནི་ཛ་དྲག་འཕྲད་པའི་སྐབས་སུ་ཨེ་མར་ཇེན་སི་ཨེག་ཛིཊ་ལབ་ཀྱི་འདུག་ཁོ་ཚོ་ཛ་དྲག་འཕྲད་པའི་སྐབས་སུ་བྲོས་ས་ཡི་སྒོ་དེ་འདྲས་བཟོ་གི་འདུག་ཁོང་ཚོ་ཡིས། ད་ཕ་གིའི་ཐོག་བརྩེགས་དེ་ལ་དེ་ཡོད་དམ་ད་དེ་ཚོ་ཚང་མ་ཉམས་ཞིབ་བྱས་རེད་དོ། དེ་ཡོད་དམ་མེད་ཟེར་མཁན་དང་ཨ་ནི་ཁང་པ་ནང་ལ་མེ་ཤོར་བའི་སྐབས་སུ་ཕྱི་ལོགས་དུ་ཨ་ནི་ད་ཀོ་བིད་19དེ་རྒྱ་ནད་19པ་དེ་རྐྱེན་བྱས་རྗེས་མི་ཡོང་ས་མེད་པ། ནང་ལོགས་མི་དེ་ཚོ་ཕྱི་ལོགས་ལ་བྲོས་མ་ཐུབ། ཕྱི་ལོགས་ནང་སྒོ་བརྒྱབ་ཡོད་པ་དེ་འདྲའི་གི་ད་རྐྱེན་བྱས་རྗེས་ད་གང་ལྟར་དེ་ལ་ཤིན་ཅང་གི་མི་དེ་འདྲ་གྲོངས་ཤག་རེད་བ། ཤིན་ཅང་གི་ཨ་མ་ལགས་དང་སྤུ་གུ་དེ་འདྲ་གྲོངས། ད་དེ་གྲོངས་པ་དེ་ལ་ནི་ཅིག་ད་དེ་ཡི་རྐྱེན་བྱས་རྗེས་ད་དེ་ལ་མང་ཚོགས་ཀྱིས་ད་དངོས་ཡོད་གནས་ཚུལ་མཐོང་ར། མཐོང་དུས་ད་རྒྱ་ནག་མི་མང་ཚོ་དངོས་གནས་ཅིག་སེམས་པ་དེ་ད་ག་རེ་བྱེད་དགོས་ར། ཆེ་ཁ་ཚ་རང་སེམས་འདུལ་ན་འདུལ་བ་ཡིན་ཟེར་གྱི་ད་ཨ་ནི་སེམས་པ་འདུལ་ཡིན་གྱི་ར། སེམས་པ་འདུལ་བྱས་ཨ་ནི་གང་ལྟར་ཧོན་འདུག་སེ་ད་ལན་གྱི་རྙོག་དྲ་དེ་བྱུང་སྟངས་བྱུང་རིམ་འདྲ་ཞུས་པ་ན་དེ་འདྲ་འདྲ་རེད་ཤག་ར། ད་དེ་ལ་དེ་ནས་འདུག་བྱུང་བ་ད་དེ་ནས་རྒྱ་ནག་གི་ད་རྒྱལ་ས་གཅིག་གཉིས་རྒྱལ་ས་གྲོང་ཁྱེར་རང་དགོན་དང་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་ལ་དེ་འདྲས་བྱུང་ཤག་ར། གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལ་སྐད་འབོད་བྱུང་། སྐད་འབོད་བྱུང་བ་མ་ཟད་སྐད་འབོད་ནང་ལ་གཙོ་བོ་ཆ་ཤས་ལེན་མཁན་འདི་ཨ་ནི་རྒྱ་ནག་ནང་གི་མཐོ་སློབ། ཁ་སང་གྲངས་ཀ་བཤད་པ་ཡིན་ན་ཊུའི་ཊར་ནང་ལ་བྱས་པ་ཡིན་ན་མཐོ་སློབ་51གི་ཐོ་བསྟན་གྱི་འདུག་ར། མཐོ་སློབ་51ནང་ལ་དེ་འདྲའི་ལས་འགུལ་བྱུང་རེད། ད་དེ་ཐོ་ཡོད་པ་དེ་ད་ཐོ་མེད་སྐྱོ་དེ་འདྲའི་མཐོ་སློབ་ཡོད་སྲིད་པ་རེད་ཟེར་དེ་འདྲའི་ད་ཊུའི་ཊར་ནང་ལ་དེ་འདྲ་བཤད་ཀྱི་འདུག་ར། དེ་འདྲ་ཡིན་ད་གང་ལྟར་ད་མཐོ་སློབ་མང་པོ་ཞེ་པོ་ཅིག་ནང་ལ་སྐད་འབོད་ལས་འགུལ་དེ་བྱུང་བ་དེ་ངོ་མ་རེད་ཤག་ད་རྣམ་པ་ཚོ་གིས་ཁ་སང་དྲ་རྒྱ་སྒང་ལ་མཐོང་ཡོད་རེད། རྣམ་པ་ཚོ་ངེད་ཀྱི་ངོ་དེབ་སྒང་ལ་ནམ་རྒྱུན་ཕེབས་བསྡད་མཁན་ཚོ་ཡིན་པ་ན་མཁྱེན་གྱི་རེད། ངའི་ངོ་དེབ་སྒང་ལ་ཡིན་པ་ཡིན་ན་ངེད་ཀྱིས་ད་ག་རེ་རག་པ་དེ་ངའི་ངོ་དེབ་སྒང་ལ་བཞག་ཡོད་རེད་བ། རྒྱ་ནག་ནང་ལ་སྐད་འབོད་ག་རེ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 ་བྱུང་ཡོད་མེད་དེ་གི་རོབ་རོབ་རོབ་ད་གང་ལྟར་ཨིན་ཇི་ནང་བྲིས་ཀྱི་བྲིས་ཀྱི་ཨིན་ཇི་ནང་ད་ཞེ་པོ་ཞེ་པོ་ངས་ཡག་པོ་བྲིས་ཤེས་ཀྱི་མ་རེད། ད་གང་ལྟར་བོད་ཡིག་ནང་ཏོག་ཙམ་བྲིས་རྒྱུ་དེ་ཚོ་ཡོད་རེད། ད་དེ་ཚོ། འོ་འདི་རེད། ད་རྒྱ་ནག་གི་གནས་ཚུལ་དེ་བྱུང་སྟངས་དེ་འདྲ་ཡིན་པ་ད། ད་ནི་མང་ཚོགས་ཀྱི་སྐད་འབོད་ཀྱི་ད་མང་ཚོགས་ཀྱི་སྐད་འབོད་ཀྱི་མཐའ་མ་ཝུ་ཧན་ལ་སྔོན་མ་ཀོ་རོ་ན་བྱུང་སའི་ལུང་པ་ཞིག་འདུག་ལུང་པ་དེའི་ནང་ལོགས་ཡིན་པ་ཡིན་ད་མང་ཚོགས་ཡར་ལངས་བྱས། ད་གང་ལྟར་ཕྱོགས་ག་བ་ག་ས་ནས་སྐད་འབོད་ཀྱི་འདུག་ཚང་མ་ཅིག་སྙིང་སྟོབས་ཅིག་སླེབས་ཀྱི་རེད་བ། སུ་ཡིན་ན་སྙིང་སྟོབས་ཅིག་སླེབས། བློ་ཁོག་ཅིག་སླེབས་བྱས། ཕ་གི་ལ་ད་གང་ལྟར་སྡུག་པོ་མྱངས་པ་ཚང་མ་འདྲ་འདྲ་མྱངས་ཀྱི་ཡོད་རེད་བ། གང་ལྟར་པེ་ཅིང་ནང་ཡིན་པ་ཡིན་ན་རེད། དེ་ནས་མར་ཤང་ཧེ་ཡིན་པ་ཡིན་ན་རེད། ཨིན་ཇི་ནང་ཤང་ཧེ་ལབ་རེད། ད་རྒྱ་མི་གིས་ཧྲང་ཧེ་ཨིན་ཇི་ལབ་ཀྱི་ད། ཨིན་ཇི་ནང་ཤང་ཧེ་ལབ་ཀྱི་རེད། འོ་ད་གང་ཅི་དཀའ་ངལ་འདི་གྲོང་ཁྱེར་ཚང་མ་ནང་གཅིག་མཚུངས་མྱངས་བསྡད་ཡོད་དུས། གྲོང་ཁྱེར་གཅིག་ནང་ལངས་ཡོད་དུས། དེ་གི་རྐྱེན་བྱས་བྱས་ཕར་གཞན་པ་ཚོ་ལ་སྙིང་སྟོབས་འཕེལ་འགྲོ། བློ་ཁོག་སླེབས་འགྲོ། དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ག་རེ་ཟེར་ན་ཉེན་རྟོག་པ་ཚང་མ་པེ་ཅིང་ལ་བསྡད་པ། ཕར་དང་པོ་ཉིད་ལ་ཕ་གིར་ཤོར་ན་ཉིད་ལ་ཚང་མ་ཕ་གིར་འགྲོ་གི་རེད། ཕ་གིར་འགྲོ་དུས་ཡང་གྲོང་ཁྱེར་གཞན་པ་ནང་ཏོག་ཙམ་ག་རེ་ཟེར་ན་ད་ཉེན་རྟོག་པ་ཉུང་ང་ཡོད་དུས་ཕ་ནས་ཡང་ལངས་ཡོང་གི་རེད། ད་གང་ལྟར་འདུག་བྱས་བྱས་ད་གང་ལྟར་གྲོང་ཁྱེར་མང་པོ་ཞེ་པོ་ཅིག་ནང་ལོགས་ལ་དེ་སྐད་འབོད་དེ་བྱུང་བྱས། གནས་ཚུལ་དེ་འདྲ་བྱུང་ཤག་རེད་བ། ཨ་ནི་བྱུང་རྗེས་ད་རྣམ་པ་ཚོ་དྲ་རྒྱ་ནང་གཟིགས་ཡོད་རེད། རྒྱ་ནག་གིས་མཐའ་མ་འུ་ཐུག་ནས་ད་ལྕགས་ཁྲ་འཁོར་ལོ་ལབ་ཀྱི་ད་ཁོ་ཚོ་ཐང་ག་རི་ལབ་ཀྱི་ད་ལྕགས་ཁྲ་འཁོར་ལོ་དེ་འདྲའི་རྒྱལ་ས་ནང་ལ་བཏང་བྱས། ད་གང་ཅི་མི་ག་ལ་ད་བཏང་ཡོད་མ་རེད། ད་གང་ལྟར་ཞེད་སྣང་སྐུལ་ཡས་ཀྱི་དོན་དག་ལ་ཡོད། མང་ཚོགས་ཚོ་ཞེད་སྣང་སྐུལ་ཞེད་ཀྱི་རེད་བསམ་བྱས། འོ་དེ་འདྲའི་གི་ད་གནས་སྟངས་དེ་སླེབས་བྱས། འོ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ད་ལྟའི་ཆ་ལ་ཞི་བའི་སྐད་འབོད་དེ་ཏོག་ཙམ་མར་ཆུང་འགྲོ་ཡོད། ད་དེ་མར་ཆུང་འགྲོ་གི་རེད། གང་ལྟར་ད་རྒྱ་མི་གི་དཔོན་མི་ཁ་ས་ཉེན་རྟོག་པ་དམག་མི་རེ་མང་རུ་མང་རུ་བཏང་། ཨ་ནི་མི་འཇུ་ཡས་དེ་མང་མང་བཏང་དུས་ག་ལ་ཏོག་ཙམ་ཉུང་འགྲོ་གི་རེད། ད་དེ་མ་ཚད་སྡུག་ག་ཅིག་ལ་ག་རེ་འདུག་ལབ་ན། རྒྱ་མིའི་ཉེན་རྟོག་པ་ཚོ་ད་ལམ་ཁ་ག་ལ་མི་འགྲོ་དུས་མི་གློ་བུར་ཧོབ་ཏེ་ཧོབ་ཏེ་འདི་ནས་མི་དེ་འདྲ་འཇུས། ཨ་ནི་ལག་ཐོགས་ཁ་པར་སྔོག་གི་འདུག་ཟེར་གྱི་འདུག་ད་ལག་ཐོགས་ཁ་པར་སྔོག་ཡས་དེ་གཞན་པ་གང་ཡང་མ་རེད་དེ། ད་ལྟའི་ཆ་ལ་ད་རྒྱ་ནག་ནང་ལ་སྐད་འབོད་བྱུང་རྒྱུ་གི་བརྙན་ཐུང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 ་དེ་འདྲ་མང་པོ་ཅིག་སླེབས་བསྡད་ཡོད་ར། དེ་ཚོ་ད་ངོ་དེབ་ནས་སླེབས་ཀྱི་ཡོད་མ་རེད། ཊུ་ཝི་ཊར་ནས་སླེབས་ཀྱི་ཡོད་མ་རེད། ད་དེ་ཚོ་མང་ཆེ་རྒྱ་ནག་ཁོ་རང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་བེད་སྤྱོད་བཏང་སྟེ་ཁོ་རང་ཚོ་ག་རེ་ཝེ་ཤིན་ལབ་ཡ་འདྲ་བོ་ཁ་ཤས་ཤིག་འདུག་ཝི་ཅེ་ཊི་ད་དེ་འདྲ་འདུག་ཁོ་ཚོ་ཡང་ཏོའུ་དབྱིན་ཏོའུ་དབྱིན་ཅིག་ལབ་ཀྱི་འདུག་འོ་དེ་འདྲ་ཁ་ཤས་ཤིག་ད་ཁོ་རང་ཚོ་ནང་ལོགས་པ་དེ་འདྲའི་བརྒྱུད་ནས་ནམ་ནི་གཅིག་གཅིག་ལ་དང་གཅིག་གཅིག་ལ་དང་འདུག་སེ་སླེབས་ཀྱི་རེད་འདུག་མ་གཏོགས་ད་ང་ཚོ་ནང་བཞིན་ངོ་དེབ་དང་ཨ་ནི་ཊུ་ཝི་ཊར་དེ་ཚོ་ཡོད་མ་རེད། ད་ཏེ་ལི་གྷི་རམ་རྒྱ་ནག་ལ་ཡོད་ས་རེད། ཨ་ནི་སོང་ཙང་རྒྱ་མིའི་ཉེན་རྟོག་པ་ཚོ་ཡོད་ལམ་ཁ་དེ་བ་ལ་འགྲོ་ཧོབ་ཏེ་ཧོབ་ཏེ་དེ་བ་ལ་མི་དེ་འདྲ་འཇུས། ཨ་ནི་ཁ་པར་སྔོག་དེ་ནང་ལ་ཝི་ཅེ་ཊི་འདུག་མི་འདུག་ཏེ་ལི་གྷི་རམ་འདུག་མི་འདུག་ཨ་ནི་ག་རེ་ཝེ་ཤིན་དང་ཏོའུ་དབྱིན་ལབ་ཡ་དེ་འདྲ་འདུག་དེ་ཚོ་འདུག་མི་འདུག་དེ་ཚོའི་ནང་ལོགས་ཨ་ནི་ཁོ་ཚོ་གི་བི་ཌི་ཡོ་ཚོ་ཕར་ཚུར་ཤེར་བྱེད་འདུག་མི་འདུག་ཚང་མ་ཅེག་བྱེད་ཀྱི་འདུག་ག་ཚོད་ཏོ་སྔོག་བཤེར་བྱེད་ཀྱི་འདུག་ཟེར་གྱི་འདུག་གོང་ད་ལྟ་པ་ར་པ་ར་འདུག་ལ། ཨིན་ཇི་གི་ཚིག་དེ་འདྲ་ཏོག་ཙམ་ཐོན་གྱི་འདུག་དེ་དགོངས་སེལ་ཞུ་དགོས་དེ་ར། ག་ཚོད་དབྱིན་ཇི་གི་ཐ་སྙད་དང་ཚན་རིག་ཐ་སྙད་ཚོ་ཐོན་མི་དགོས་པ་གཙོ་དོན་བོད་སྐད་རང་གི་ཐོག་ནས་ཡང་ཆུ་ཚོད་1་བཤད་དགོས་བྱུང་ན་ར། སྐར་མ་5་བཤད་དགོས་བྱུང་ན། ཆུ་ཚོད་2་བཤད་དགོས་བྱུང་ན། བོད་སྐད་རང་གི་ཐོག་ནས་མར་བཤད་ཡ་ལ་ངས་འབད་བརྩོན་བྱེད་བསྡད་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་འོ་དེ་འདྲའི་ཁོང་ཚོ་ཡིས་སྔོག་བཤེར་བྱེད་ཀྱི་འདུག་ཅེས་ད་ད་ལྟ་ནས་གནས་ཚུལ་འདི་ཚོ་སླེབས་ཡོང་གི་ད། དེ་ནས་ཁ་སང་BBC་གི་གསར་ཁང་གི་གསར་འགོད་པ་གཅིག་ལ་ཨ་ནི་རྒྱ་མིའི་ཉེན་རྟོག་པས་ཀྱིས་ད་གང་ལྟར་ཁོ་ལ་ལག་འཁྱེར་མི་འདུག་ཟེར་འདྲ་བོ་དེ་འདྲ་དེ་འདྲའི་གི་མིང་བཏགས་བྱས་འཇུས་མར་ས་ལ་བརྡབས་བྱས། ལག་པ་ཚོ་རྒྱབ་ལོགས་བསྡམས། དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་ར། བྱུང་ཨ་ནི་ཉེན་རྟོག་ག་ཚོད་དེ་གསར་འགོད་པ་དེ་ཁོང་ཚོ་གི་བཙོན་ཁང་འདྲ་བོ་ཞིག་ལ་ཕར་ཁྲིད། ཉེན་རྟོག་ལས་ཁུངས་ལ་ཕར་ཁྲིད། ཕ་གི་ལ་འདྲ་མི་འདྲ་དེ་འདྲ་བྱས། ཨ་ནི་ཡང་ཆུ་ཚོད་ཁ་ཤས་ཤིག་ལ་མར་གློད་གྲོལ་བཏང་། དེ་འདྲ་བྱུང་ཡོད་རེད། དེ་བྱུང་བ་དེ་ལ་བརྟེན་ནས་ཨ་ནི་BBC་གི་ད་BBC་ལས་ཁུངས་ངོ་མ་དེ་ཨིན་ཇི་ལུང་པ་ལ་ཡོད་དུས་ཕ་ནས་ཚོ་ནི་ཡང་དེ་ཚོ་ལས་ཀ་ཚོ་པའི་ཚབས་ཆེན་གྱི་ལས་ཀ་very unfortunate་ལབ་ཀྱི་ད་ཨིན་ཇི་ནང་ལ་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ན། ཨ་ནི་ཤིན་ཏུ་སྟབས་མ་ལེགས་པ་རེད་ཟེར་འདྲ་བོ་དེ་འདྲ་ཞིག་གོ་གི་ཡོད་རེད། ད་ག་འདི་རེད་ལབ་བྱས། འོ་དེ་ཚོ་མ་ཨ་ནི་ཅིག་BBC་གསར་ཁང་གི་ངོས་ནས་ཡང་གསར་འགོད་གསལ་བསྒྲགས་སྤེལ། ད་ག་ནང་བཞིན་དེ་དང་འབྲེལ་བའི་ཐད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱི་ཐོག་ནས་དེ་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་སྤེལ། དེ་ཚོ་ཚབས་ཆེན་ཞེ་པོ་རེད་ཟེར། དེ་ནས་གསར་འགོད་གསལ་བསྒྲགས་དེ་འདྲ་སྤེལ། གང་ལྟར་འདི་གི་གནོན་ཤུགས་ཐེབས་བྱས་BBC་གི་གསར་འགོད་པ་མར་གློད། འོ་དེ་འདྲ་བྱུང་ཤག་དེའི་རྗེས་ལ་ཡ་ད་ཁ་སང་ཁེ་ན་ཌ་སྲིད་བློན་ཇ་སི་ཊིན་ཀྲུ་ཌོ་མཆོག་གིས་ཡིན་པ་ཡིན་ན་གསར་འགོད་པ་ཅིག་ལ་དེ་འདྲའི་བཤད་འདུག་རྒྱ་ནག་ནང་གི་གནས་སྟངས་ཚོ་ང་ཚོ་གི་ཅིག་ཁོང་ཚོས་འདི་ལབ་ཀྱི་འདུག་ཨིན་ཇི་ནང་very serious concern། ད་བོད་སྐད་ནང་ལ་ཞུས་པ་ཡིན་ན་གལ་ཆེན་པོ་བྱས་ནས་དོ་ནན་པོའི་ཐོག་ནས་ཡ་རྟོག་ཞིབ་བྱེད་ཀྱི་ཡོད། ད་དེ་འདྲ་འདྲ་བསྒྱུར་ན་དེ་འདྲ་ཞིག་གོ་གི་ཡོད་རེད། ད་གང་ལྟར་ཁེ་ན་ཌ་གི་ཐོག་ནས་རྒྱ་ནག་ནང་གི་གནས་སྟངས་ལ་དོ་ནན་པོའི་ཐོག་ནས་དོ་སྣང་བྱས་བསྡད་ཡོད། ཨ་ནི་ཁ་སང་everyone should allow to protest ཅེས་ལབ་དུས་ཁོང་ཚོ་དོན་དག་རྡོག་རྡོག་ཞུས་པ་ཡིན་ན། གལ་ཏེ་རྒྱ་ནག་ནང་ལ་ཡོད་མི་མང་ཚང་མ་ལ་ཡ་སོ་སོའི་སེམས་པ་ནང་གི་ཚོར་བ་ཡ་སྟོན་ཡ་གི་ཨ་ནི་རང་དབང་ནི་དགོས་ཀྱི་ཡོད་རེད་ཟེར། ཡོད་རེད་ད་དགོས་རེད་ཟེར། ཨ་ནི་ཁེ་ན་ཌ་དེ་ནམ་རྒྱུན་ལྡན་ནས་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་གུས་ཞབས་བྱེད་མཁན་ཡིན་པ་དེ་ཁོ་རང་ཚོས་ཤེས་དགོས། དེ་འདྲའི་གི་ཇ་སི་ཊིན་ཀྲུ་ཌོ་གིས་དེ་འདྲའི་སྐད་ཆ་དེ་འདྲ་བཤད་ཤག་ད་རྒྱ་ནག་རྒྱ་གར་གྱིས་ད་དེའི་ཐོག་ལ་ད་ལྟ་དམིགས་བསལ་གལ་ལ་མི་འདུག་ར། རྒྱ་གར་སྤྱི་བཏང་གི་རྒྱ་གར་ངོས་ནས་ལག་བསྟར་བྱས་ལས་འགུལ་ག་འདྲ་ཞིག་ཡིན་པ་ཡིན་ན་རེད། རྒྱ་གར་ཁོ་རང་གི་མི་གཅིག་ད་ཕ་གི་ནང་ཚུད་ཡོད་ན་རྒྱ་གར་སྐད་རྒྱབ་ཀྱི་རེད་མ་གཏོགས་གཞན་པ་རྒྱ་གར་གྱི་ལས་འགུལ་སྤེལ་དེ་དཔེ་མི་སྲིད་པའི་ཁག་པོ་ཡོད་རེད། ད་བོད་སྐད་ཐོག་ལ་ཤོད་ན་གི་ལ་ཉེ་བོ་ལབ་ཀྱི་ད། འོ་དེ་འདྲའི་འདྲ་བོ་ཞིག་རེད། རྣམ་པ་ཚོ་མཁྱེན་གྱི་རེད། ཡིན་ན་ཡུཀ་རེན་དང་རེ་ཤི་ཡ་ད་དམག་རྒྱག་ནས་ཟླ་བ་བདུན་བརྒྱད་འགྲོ་གི་ཡོད། ད་རྒྱ་གར་གྱིས་ད་ལྟ་བར་དུ་འདི་ནང་ལ་ཅིག་ནུས་པ་ལྡན་པའི་ཐོག་ནས་ཅིག་བྱེད་དོ་བྱེད་ཐེ་ཇུས་བྱེད་དེ་བྱེད་ཀྱི་མི་འདུག་ཁོ་རང་ཚོ་གིས་ད་སློབ་ཕྲུག་250་ཅིག་ཐོག་མ་ཐོག་མ་དམག་འགོ་ཚུགས་དུས་བ་ཅིག་ལ། ཅིག་ག་ལབ་དགོས་རེད། འགོ་བཙུགས་བསྡད་པ་ལ་ནི་ཅིག་ཁོ་རང་ཚོའི་ངོས་ནས་སློབ་ཕྲུག་25000་ཅིག་ཡུཀ་རེན་ནང་ཚུད་བསྡད་ཡོད་དུས། ད་དེ་དུས་ཁོང་ཚོས་སྐད་ཤུགས་བརྒྱབ་རེད། ཁོ་རང་ཚོ་གི་སྤྱི་འཐུས་མང་པོ་ཞེ་པོ་ཅིག་ཕར་ཚུར་བཀྲམ་བྱས། ཡུཀ་རེན་གྱི་གྲོང་ཁྱེར་འདྲ་མི་འདྲ་བཀྲམ་བྱས་ཚང་མ་ཚུར་ལེན་ཞུ་བྱས་ཡོད། དེའི་སྤུ་གུ་དེ་གའི་ཚང་མ་མར་ཐོན་ཚར་བ་ཅིག་ལ་འཇམ་ཐིང་ངེ་རྒྱ་གར་བསྡད་སོང་སོང་ཙང་འདི་རྒྱ་གར་གྱི་ཡང་སྲིད་བྱུས་འཛིན་སྟངས་གཅིག་རེད། དེ་ཡང་ང་ཚོ་རྒྱ་གར་གྱི་ལམ་སང་རྒྱ་གར་ཁ་གྲག་བྱས་དེ་འདྲའི་ང་ཚོ་ཡོད་མ་རེད་རོ། དེ་ཚོ་ཡང་ང་ཚོ་ཧ་གོ་དགོས་གཅིག་རེད། ཨ་ནི་ད་ཡུ་རོབ་འདྲ་བ་ནི་གྲོས་ཚོགས་འཐུས་མི་འདྲ་བོ་ད་དེ་ཚོ་གིས་སྐད་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་ར། ཨ་ནི་ཧོང་ཀོང་ནང་ལ་སྐད་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་དེ་ཚོ་རྣམ་པ་ཚོ་མཐོང་ཡོད། ད་དམིགས་བསལ་གྱི་ཧོང་ཀོང་མཐོ་སློབ་ཁག་དེ་མང་པོ་ཅིག་ལ་སྐད་བརྒྱབ་བསྡད་ཀྱི་འདུག་ཨ་ནི་ཐེ་ཝན་རེད། ཐེ་ཝན་འདྲ་བ་ལ་ལས་འགུལ་སྤེལ་བ་དེ་འདྲས་འདུག་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ཤོག་གུ་དཀར་པོའི་ལས་འགུལ་ཟེར་ཅིག་དར་བསྡད་ཀྱི་འདུག White Paper ཤོག་གུ་དཀར་པོ་ཅིག་འཁྱེར་བྱས་རྣམ་པ་ཚོ་མཐོང་གི་ཡོད་རེད། དེང་སང་ང་ཚོ་བོད་པའི་གི་ང་རང་ཚོ་གི་ད་ངོ་དེབ་ཀྱི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཤོག་གུ་དཀར་པོ་ཡང་ཐོན་ཡོང་གི། ད་ཡིན་ན་ང་ཚོ་ཡང་མགོ་བདེ་པོ་ར་ཤོག་གུ་དཀར་པོ་དེ་མ་བཞག་ཡང་ཤོག་གུ་དཀར་པོ་སྒང་ཡང་ཡི་གེ་ར་ཅིག་བྲིས་བོད་པ་ཚོ་བཏང་ཡོང་གི་འདུག་རང་བཙན་དགོས་མཁན་ཚོ་རང་བཙན་ཅིག་བྲིས། ཨ་ནི་ཁ་ཤས་ཡིན་ན་དར་ནག་ཚོ་མཐོང་ཡ་མི་དར་ནག་ཚོ་མཐོང་ཡ་མི་འདུག་ཟེར་འདྲ། དེ་མ་བྲིས་ན་ཡག་པོ་ཡོད་རེད། ངས་དར་ནག་ལབ་མེད། ད་ད་ལྟ་དེ་ཤོག་གུ་དཀར་པོའི་ལས་འགུལ་རེད། དེ་ཤོག་གུ་དཀར་པོ་རང་སྒང་ལ་བཞག་ན་ཡག་ག་ཡོད་རེད་ད། དེ་མ་ཡིན་པ་བྱས་རྣམ་པ་ཚོ་ཤོག་གུ་དཀར་པོ་སྒང་ལ་ཡི་གེ་དེ་འདྲ་བྲིས་པ་ཡིན་ན་འདི་ཡང་རྣམ་པ་གཞན་པ་ཞིག་ལ་འགྲོ་བཞག་གི་རེད། དེ་རང་ཅག་བསྡད་ས་ལ་བསྡད་ཀྱི་མ་རེད། སོང་ཙང་ངས་དེ་འདྲ་མཐོང་སོང་ར། ང་རང་ངའི་ངོ་དེབ་སྒང་ལ་ཡོད་ཤོག་གུ་དཀར་པོ་གཅིག་པོ་བཞག་ཡོད་ར། འོ་དེ་འདྲ་ཡིན་དུས་ད་ནས་ཤོག་གུ་དཀར་པོ་ལས་འགུལ་དེ་ད་གཙོ་བོ་དེ་རེད་ཟེར་གྱི། ད་འཛམ་བུ་གླིང་ས་སྒང་དུ་འགྲེལ་བཤད་རྒྱག་སྟངས་ནི་གང་ཟག་ད་གང་ཡང་བཤད་མ་ཆོག་པ་ཞིག་ཡོད་ར། ད་ལག་པ་ལ་འཕྲེད་དར་འདྲ་བོ་དེ་འདྲ་འཁྱེར་བསྡད་ཡོད་ན་ཁོ་རྒྱ་མིའི་ཉེན་རྟོག་པ་ཚོ་པར་དེ་འདྲ་བརྒྱབ་བྱས་མི་ལ་དཀའ་ངལ་འཕྲད་ཀྱི་ཡོད། ད་ཤོག་གུ་དཀར་པོ་ཞིག་འཁྱེར་ཤོག་གུ་དཀར་པོ་ལ་གང་ཡང་བྲིས་ཡོད་མ་རེད། ད་དེ་གི་ད་སེམས་ནང་ཡང་སྐད་ཆ་ཚོ་བཤད་ཆོག་ཡ་མེད་པ་ད་དེ་འདྲ་ཡི་མཚོན་དོན་རེད་ཅེས་བཤད་ཀྱི་འདུག་སོང་ཙང་འཛམ་བུ་གླིང་ནང་ཁོ་རང་ཚོ་སྐད་འབོད་དཔེར་ན་ཨི་རན་ནང་ད་ལྟ་ལས་འགུལ་འགྲོ་དེ་ཨི་རན་ནང་ལ་བུ་མོ་ཚང་མ་གི་སྐྲ་བཅད་ལས་འགུལ་ཅིག་སྤེལ་སོང་། སྐྲ་བཅད་ལས་འགུལ་དེ་ག་རེ་ཟེར་བ་ཟེར་ན་ཨི་རན་ནང་ལ་བུ་མོ་ལ་དམ་དྲག་ཆེན་པོ་ཞེ་པོ་ཡོད་པ་དང་བུད་མེད་ལ་རང་དབང་མེད་པ་དང་མཚོན་གྱི་ཡོད་ར། དེ་འདྲའི་གི་ཡང་སོ་སོ་ལས་འགུལ་སྐབས་སུ་དཔེ་སྔོན་མ་ཧྥ་རན་སི་སྟོན་ཁའི་སྔོན་པོ་རེད་གཅིག་ལ་ཡ་ཅན་སྟོན་ཁའི་ལྗང་ཁུ་ཡིན་པས། དེ་འདྲའི་གི་སྔོན་མ་ཧྥ་རན་སི་ལ་ལས་འགུལ་ཞིག་སྤེལ་ཡོད་རེད། སོང་ཙང་ལས་འོང་དེ་འདྲ་རེད། སོང་ཙང་རྣམ་པ་ཚོ་ཨ་ནི་ཁ་སང་ཐེ་ཝན་ནང་བསྡད་པ་ཅིག་ལ་ཡང་ཐེ་ཝན་ནང་གི་གྲོས་ཚོགས་འཐུས་མི་དེ་འདྲ་ཡིན་ཟེར་ཁོ་རང་ཚོ་ཡང་མི་དྲུག་བདུན་དེ་འདྲ་གི་ཡང་ལས་ཤོག་གུ་དཀར་པོ་འཁྱེར་ཅིང་སྐད་འབོད་རྒྱག་དེ་འདྲ་ཐེ་ཝན་གྱི་ཡང་རླུང་འཕྲིན་ཟེར་ཁ་སང་བརྙན་འཕྲིན་སྒང་དེ་འདྲ་བསྟན་གྱི་འདུག་ར། ཨ་ནི་ཁོ་ཚོས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་ཚོ་ཚང་མ་ལ་ནི་རང་དབང་ཡོད་མ་རེད་ཟེར་ཏེ་ཁོ་ཚོ་སྐད་རྒྱག་པ། ཨ་ནི་ཤིན་ཅང་བྱས་རྒྱ་ནག་བྱས་རྒྱ་ནག་མི་མང་བྱས་ཧོང་ཀོང་བྱས་ཐེ་ཝན་ང་ཚོ་ཚང་མ་གཅིག་པ་རེད། ད་ལན་སྐད་མ་རྒྱག་པ་ཡིན་ན་འདི་རྗེས་མ་དེ་ང་ཚོ་སྒང་ལ་ཕོག་སྲིད་པ་རེད་ཟེར་དེ་འདྲའི་སྐད་རྒྱག་གི་འདུག་ར། འདི་ནང་ལ་ཡང་ཅིག་བོད་པ་དེ་མི་འདུག་ད་ག་རེ་བྱས་ནས་ཁོ་ཚོས་བོད་པ་ལབ་ཀྱི་མེད་ན་མི་ཤེས། གཅིག་བྱས་ན་ང་ཚོས་ཕར་ཁོ་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ལས་འགུལ་འདི་ནས་གལ་སྤེལ་གྱི་མི་འདུག་ཁོ་ཚོས་ཚུར་བྱེད་ཀྱི་མ་རེད་བ། དེ་འདྲའི་ཡིན་སྲིད་པ་རེད་བསམ་གྱི་འདུག་ར། གང་ལྟར་དངོས་གནས་བྱས་ན་རྒྱ་མིའི་འོག་ལ་སྡུག་པོ་མྱངས་མཁན་དེ་བོད་པ་ཡོད་པ་རེད། ད་བོད་པ་ད་དཔེ་སྡུག་ཅག་མྱངས་བསྡད་ཡོད་ར། སྔོན་མ་ལོ་རྒྱུས་ནང་ལ་ཞེ་པོ་ཞིག་མྱངས་ཡོད་རེད། ད་ལྟ་ཡིན་ན་བོད་ལ་ཞེ་པོ་ཅིག་དམ་དྲག་བྱེད་ཀྱི་ཡོད་ར། མ་གུ་ཡངས་འགྲོ་གལ་མེད་ར། ད་གང་ལྟར་ར། ད་གང་ལྟར་ང་ཚོ་འགོ་ཁྲིད་ཀྱིས་ད་སྤེན་པ་ཚེ་རིང་ཁ་ནས་ད་འདྲ་མི་འདྲ་ལབ་ཀྱི། ད་སྔོན་མ་བོན་པོ་ལ་ཅིག་རང་དབང་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་དང་། རྒྱ་མི་ཚོ་སེམས་པ་འདི་ནས་གོང་ས་མཆོག་ལ་དད་པ་ཡོད་རེད་སོགས་དེ་འདྲའི་འདྲ་མང་པོ་ཅིག་བཤད་འདུག་གོ། ད་གང་ལྟར་རྒྱ་མིའི་ཡག་གི་ཕྱོགས་ལ་སྤེན་པ་ཚེ་རིང་མང་པོ་བཤད་འགྲོ་གི་འདུག་ཅི་བྱས་ན་ཡང་དེ་འདྲའི་རྐྱེན་བྱས་ཀྱང་གོ་མི་གཞན་པས་ཀྱི་དེ་བྲིས་མ་ཐུབ་པ་དེ་འདྲ་ཡོང་སྲིད་པ་རེད། ད་གང་ལྟར་ངས་རེས་ཁས་ལབ་མེད། ཡིན་ན་ཡང་དངོས་པོའི་གནས་ཚུལ་ག་རེ་རེད་ཞུ་བ་ནི་བོད་ནང་ལ་དཀའ་ངལ་ཡོད་པ་དེ་100%་རེད། དམིགས་བསལ་གྱི་ཁ་སང་སྔོན་མ་རྒྱ་ནད་དང་འབྲེལ་བའི་དང་ལྷ་ས་ནང་ལ་དཀའ་ངལ་ག་ཚོད་མྱངས་སོང་རྣམ་པ་ཚོ་ད་གཟིགས་ཡོད་རེད། མང་པོ་ཅིག་གདོང་པ་བསྟན་ནས་བརྙན་ཐུང་དེ་འདྲ་བཟོས་བྱས་ང་ཚོ་ད་གསལ་སྒྲོག་བྱེད་ད་དེ་ལ་གསལ་ན་ཡག་ས་རེད། ཤེས་ན་ཡག་ས་དེ་འདྲའི་ཡན་ཅིག་འུ་ཐུག་ནས་སྐད་ཆ་བཤད་པ་དེ་འདྲ་བྱུང་སོང་། ད་གང་ལྟར་ངས་བཤད་དགོས་དོན་དེ་ད་གང་ལྟར་ཐེ་ཝན་ནང་ནས་དེ་འདྲའི་ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཨ་ནི་ཊུ་ཝི་ཊར་ནང་ལྟ་བསྡད་དུས་ཨ་ནི་ཐེ་ཝན་གྱི་ད་སྲིད་འཛིན་གྱི་ད་ཐོག་མ་ད་སྲིད་འཛིན་གཞོན་པ་ལབ་ཀྱི་ར། སྲིད་འཛིན་གཞོན་པས་ཀྱི་དེའི་སྒང་ལ་ཁོ་རང་གིས་སྐད་ཆ་བཤད་པ་དེ་འདྲས་འདུག་ར། དེ་ཚོ་ཡག་པོ་མ་རེད་ཟེར། ད་ནི་ད་ག་ནང་བཞིན་ཨ་མི་རི་ཀ་གི་ད་ཕྱི་སྲིད་བློན་ཆེན་ཕྱི་སྲིད་ཁང་ཨ་མི་རི་ཀ་ཕྱི་སྲིད་བཀའ་བློན་ཟུར་པ་མའིག་པོམ་པེའོ་ལབ་ཡ་ཁོ་རང་གིས་ཡང་དེ་འདྲས་བྲིས་པ་དེ་འདྲས་འདུག་ད་གང་ལྟར་དེ་ཚོ་ད་དེ་གའི་དེ་གནས་ཚུལ་གཅིག་རེད། ད་ར་གནས་ཚུལ་གཅིག་རེད། ད་གང་ལྟར་ད་ང་ཚོ་ག་རེ་བྱེད་དགོས། ད་ང་ཚོ་བོད་པའི་སྤྱི་ཚོགས་ག་རེ་གནས་སྟངས་ག་རེ་ཆགས་བསྡད་ཡོད་ཟེར་མཁན་དེ་རེད། ད་ང་ཚོ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ད་ད་ལྟའི་གི་དུས་ཚོད་དེ་འདྲའི་ཅིག་ལ་ད་ང་ཚོའི་ངོས་ནས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཨ་ནི་ཁ་སང་ཨ་ཚོགས་ཀླུ་མཁར་བྱམས་ཀྱིས་སྐད་ཆ་བཤད་བཞག་པ་ཞིག་ངས་མཐོང་སོང་། དེ་མ་གཏོགས་ད་ལྟ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་བཞག་པ་དང་ངས་ནི་གང་ཡང་མཐོང་མ་སོང་ར། ད་སྤྱིར་བཏང་ང་ཚོ་ཝི་ཆེ་ཊི་དང་ཊེ་ལི་གྷ་རམ་དེ་བ་ལ་གདོང་པ་སྦས་ནས་སྐད་ཆ་བཤད་མཁན་དེ་འདྲ་ཡོད། དེ་ཚོ་ནི་ད་ཁོ་རང་ཚོ་བཤད་ས་ཅིག་ལ་བཤད་རེད་མ་གཏོགས་ཡར་ཁྱབ་ཐུབ་ཀྱི་མི་འདུག་ཅིག་ཧ་ལ་མི་ཚང་མ་གིས་ཧ་གོ་ས་གི་སྡིངས་ཆ་ཞིག་སྒང་ལ་སྐད་ཆ་ཚོ་སླེབས་ཐུབ་ཀྱི་མི་འདུག་ཨ་ནི་གལ་སྲིད་སླེབས་པ་ཡིན་པ་ཡིན་ན་ཡང་དེ་ཚོ་བཤད་མཁན་ཚོ་ཞེ་དྲག་གུ་དག་ར་ཆོས་བྱེད། ངས་སྐད་ཆ་བཤད་རྒྱུ་དེ་སུས་དགྲ་ཁམས་བཟོས་གཉིས་དགྲ་ཁམས་བཟོས་ར་ཁོ་རང་ཚོ་ཧང་འགྲོ་སང་འགྲོ་བསྡད་ཀྱི་འདུག་དངོས་གནས་བྱས་ན་ཊེ་ལི་གྷ་རམ་ནང་ལ་མི་500་ཡིན་ན་600 700 100 200་ག་ཚོད་ཅིག་བཤད་ས་ཅིག་ལ་བཤད་ཚར་རེད། དེ་བཤད་ཚར་བའི་རྗེས་ལ་མི་100 200་གིས་ གོ་ཆོད་ཀྱི་ཡོད་ན་མི་5000་གིས་གོ་མ་ཆོད་རྒྱུ་མཚན་གང་ཡང་མི་འདུག་མི་5000་གིས་གོ་ཆོད་ཀྱི་ཡོད་ན་མི་10000་གིས་གོ་མ་ཆོད་རྒྱུ་མཚན་གང་ཡང་མི་འདུག་དེ་འདྲའི་ཞེད་སྣང་ཡིན་ན་མ་བཤད་ན་ཡག་པོ་ཡོད་ར། དེ་སོང་ཙང་ད་ང་ཚོ་སྤྱི་ཚོགས་ད་ལྟ་བར་དུ་ཁ་སང་ཨ་ཚོགས་ཀླུ་མཁར་བྱམས་ཀྱིས་ད་ཅིག་བཀའ་མོལ་ཅིག་གནང་བྱས་སྐར་མ་40་ཙམ་ཅིག་གནང་འདུག་མ་གཞན་པ་དམིགས་བསལ་གྱིས་མཐོང་མ་སོང་ཙང་ནི། ད་ཁ་སང་ཅིག་གིས་ད་ང་ཚོ་རྡ་རམ་ས་ལ་ལ་ད་རེ་བ་རྒྱག་ས་གང་ཡང་ཡོད། མང་ཚོགས་ནང་ལ་ཕལ་ཆེར་རེ་བ་ཡོད་མ་རེད་བསམ་གྱི་འདུག་ར། སོ་སོ་འགྲོ་བ་ཡིན་ནའི་ད་རྡ་རམ་ས་ལ་ལ་རེ་བ་གང་ཡང་མེད། ད་ངས་ཡང་རྡ་རམ་ས་ལ་ལ་རེ་བ་མེད་ལ་ད་སྤྱི་འཐུས་ལྷན་ཚོགས་ལ་གང་ཡང་ཞུ་གི་ཡོད་མ་རེད། ཡིན་སྤེན་ཚེ་སྲིད་གཞུང་སྤེན་པ་ཚེ་རིང་གི་སྲིད་གཞུང་ཞུ་དེ་ལ་ང་རེ་བ་གང་ཡང་མེད། དྲང་པོ་དྲང་བཞག་བཤད་ཀྱི་ཡོད་ར། ཅིག་རྒྱལ་སྤྱིའི་སྒང་ལ་ལས་འགུལ་སྤེལ་གྱི་རེད་བསམ་བསམ་ཅིག་ད་དམིགས་བསལ་གྱི་རྒྱ་ནག་དང་གདོང་དང་གདོང་ཐུག་ཅིག་རྒྱ་ནག་ཅིག་ཚ་ཚ་འུར་འུར་བཟོ་ཡས་ཀྱི་ལས་འགུལ་སྤེལ་གྱི་རེད་བསམ་བསམ་དེ་ང་ལ་རྩ་བ་ཉིད་ནས་མེད། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ད་རེ་བ་ཡོད་རེད་བ། ཡིན་ན་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གང་ཞིག་ར་ལས་ཁུངས་སྒོ་ཕྱེ་མ་ཕྱེ་ཁོང་ཚོ་སྐད་ཆ་མང་པོ་འདུག་ར། མཚམས་མཚམས་ང་ཚོ་སྐད་ཆ་དེ་འདྲ་བཤད་དུས་སྐབས་ལ་ཨོ་ཅིག་ཅིག་ཁོང་ཚོ་ལས་ཁུངས་སྒོ་ཕྱེ་མི་འདུག་ཕྱེ་འདུག་ཟེར་ནས་ཚོགས་གཙོ་མི་འདུག་ཟེར་ཚོགས་གཞོན་མི་འདུག་ཟེར་ཅིག་ཅིག་དྲུང་ཡིག་མི་འདུག་ཟེར་ཁོང་ཚོ་གནས་ཚུལ་མང་པོ་འདུག་ཁོང་ཚོ་བར་ལ་ཁོང་ཚོའི་ལས་འགུལ་སྤེལ་ལ་བརྒྱུད་རིམ་མང་པོ་ཞིག་འགྲོ་དགོས་འདུག་ར། དེ་བར་ལ་ཟླ་བ་འགོར་ས་མཚམས་མཚམས་ར། དེ་གང་ཞིག་དེ་ཐག་ཐག་དེ་འདྲ་ཐག་ཐག་ལས་ཤོག་དེ་མི་འདུག་ར། འོ་ན་དེང་སང་ད་རྒྱ་གར་མང་པོ་ཞིག་གི་སྲིད་འཛིན་སྲིད་བློན་ཚང་མ་སོ་སོའི་ལག་པ་ལ་སོ་སོ་ཊུའི་ཊར་འཁྱེར་འགྲོ། མོ་དི་ཅིག་ད་ཁོ་རང་ལ་ཚང་མ་ཁོ་རང་རང་འཁྱེར་འགྲོ་དགོས་རེད་ཡ། མོ་དི་གི་ཊུའི་ཊར་ཚང་མ་ཁོ་རང་རང་གིས་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་གང་ཞིག་ཧ་མ་གོ་ག་བ་ལྷག་དེ་ནི་མི་ཤེས་རོ། གང་ལྟར་འོ་འདི་འདྲ་རེད་ཤག་འདི་འདྲ་ཡིན་དུས་ད་ང་ཚོ་རེ་བ་བྱེད་ས་ག་རེ་ཡོད་ལབ་པ་ནི་གཞོན་ནུ་ཡོད་རེད། རང་དབང་སློབ་ཕྲུག་ཚོགས་པ་དེ་ཚོ་གི་ད་རེ་བ་རྒྱག་དེ་ཚོ་གི་ད་ལས་འགུལ་གྱི་འགན་འཁྱེར་བྱས་ར། ལས་འགུལ་གྱི་སྣེ་འགྲོ་ཁྲིད་བྱས། ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ད་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ལན་གྱི་དཔེར་ན་རྒྱ་ནག་ནང་གི་ལས་འགུལ་ཆ་མཚོན་པ་ཡིན་ནམ་རྒྱུན་རྒྱ་ནག་ནང་ལ་ད་ལན་གྱི་དཔེར་ན་ལས་འགུལ་འདྲ་བོ་ཅིག་འཛམ་བུ་གླིང་མི་མང་གི་ཧང་སངས་གཅིག་དེ་ག་རེ་བྱུང་ཞེས་ལབ་པ་ཡིན་ན། ཞི་ཅིན་ཕིང་ཨ་ནི་ཁ་ས་དོན་གྲུབ་ལྷ་དར་ལགས་ཀྱི་བརྙན་གཉིས་འདུག་ཟེར། དགེ་ལེགས་པ་སངས་ཐུགས་རྗེ་ཆེ། དོན་གྲུབ་ལྷ་དར་ལགས་ཀྱི་ཁ་ས་དོན་གྲུབ་ལྷ་དར་ལགས་བརྙན་དང་ང་ལྟ་ཡ་རང་མེད་ན་བརྙན་ནི་འགོ་བརྗོད་ལ་ང་ཤི་ན་ཡ་ཁ་ས་སྐད་ཆ་དེ་བཤད་ན་ང་དམྱལ་བ་འགྲོ་ན་ཁྱད་པར་མེད་མཁན་དེ་འདྲའི་འགྲོ་འགོ་བརྗོད་བྲིས་ཡོད་ཞིག་འདུག་མ་གཏོགས། ནང་དོན་ག་རེ་ཡིན་མེད་དེ་དངོས་གནས་བྱས་ན་ཡི་གེ་གི་འགོ་བརྗོད་ལ་བལྟས་ནང་དོན་ཧ་གོ་བ་ཞིག་བྲིས་དགོས་སྐོར་ཡ། ད་ང་རྒན་ལགས་ལ་གས་ཞུ་གི་མེད། ད་དངོས་གནས་རྒན་ལགས་ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ལ་ཞེ་པོ་ཤེས་ཚད་མཐོ་པོ་དེ་འདྲ་ང་དུག་སྦྲང་འགྲོ་གི་རེད་རྒན་ལགས་རྩ་ལ་རོ། ཡིན་ན་ངས་སྐད་ཆ་དེ་བཤད་ན་དམྱལ་བ་འགྲོ་ན་ཁྱད་པར་མེད་ཟེར་མཁན་བྲིས་ཤིག་ད་ངས་ནམ་རྒྱུན་གྱི་རྒན་ཆབ་སྲིད་དང་བཀའ་མོལ་དེ་འདྲ་གསུང་གི་དེ་འདྲ་རེད་མ་གཏོགས་ད་ལན་རྒྱ་ནག་དང་འབྲེལ་བའི་སྐད་ཆ་དེ་འདྲ་རེད་ངས་ནི་ཁྱེད་བསམ་མ་སོང་རོ། དང་པོ་བཤད་མཁན་དོན་གྲུབ་ལྷ་དར་ལགས་རེད་ཟེར། ལགས་སོ་ཐུགས་རྗེ་གནང་། དེ་འདྲ་ཡིན་དུས་ང་ལྟ་ཡ་རག་མ་སོང་དགོངས་དག་ཞུ་ར། ང་ཚོ་ཀླུ་མཁར་བྱམས་སྐད་ཆ་དེ་ཁ་སང་རྒྱ་མི་ཡིས་ག་རེ་བྱས་བྱས་བྲིས་འདུག་ད་ངས་ཡ་རྒྱ་ནག་དང་འབྲེལ་སྐད་ཆ་རེད་བསམ་ལྟ་ཡི་འོ་འདི་རེད། སོང་ཙང་ད་ཁོང་ཚོ་གཉིས་ཀྱིས་བྱས་ད་གང་ལྟར་ང་ཚོའི་རེ་བ་རྒྱག་ས་དེ་ད་གཞོན་ནུ་ཚོགས་པ་དང་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོ་གིས་ད་འགན་ཅིག་འཁྱེར་བྱས་ལས་འགུལ་ཅིག་སྤེལ་བ་ཡིན་ན། ང་ཚོ་མང་ཚོགས་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན། དཔེར་ན་རྒྱ་ནག་ནང་གི་ད་ལྟའི་ལས་འགུལ་དེ་ལ་འཛམ་བུ་གླིང་གི་ཚགས་པར་མང་པོ་ཅིག་ནང་ག་རེ་བྲིས་ལབ་ན། Very rare ཨིན་ཇི་ནང་བྲིས་དང་། Very rare ལབ་དང་། Very rare ལབ་དང་ཤིན་ཏུ་དཀོན། བོད་སྐད་ནང་ཁ་ཐུག་བསྒྱུར་བ་ཡིན་ན་ཤིན་ཏུ་དཀོན་པ་ཟེར་ཚིག་དེ་བེད་སྤྱོད་བྱེད་དགོས་པ། ད་གང་ལྟར་ག་རེ་ལབ་དགོས་ལབ་ན། རྒྱ་ནག་ནང་ལ་ནམ་རྒྱུན་ད་ཞིང་ཁ་གླ་ཆ་སྤྲད་ཀྱི་མི་འདུག་ཟེར། བཟོ་གྲྭ་གླ་ཆ་སྤྲད་ཀྱི་མི་འདུག་དེ་འདྲའི་སྐད་འབོད་དེ་འདྲ་ཡོད་ད། དེ་ཚོ་ཡོད། དེ་ཚོ་ནི་ཁོ་རང་ཚོ་བཟོ་གྲྭ་གི་དཔེར་ན་བཟོ་པའི་གི་བཟོ་གྲྭ་ཚོ་གི་ད་ལས་མི་ཚོ་གི་བཟོ་གྲྭ་ལ་སྐད་འབོད་རྒྱག་པ་དེ་འདྲ་རྒྱ་ནག་ལ་མང་པོ་ཡོད་རེད་ཡ། བཟོ་གྲྭ་ནང་གི་ལས་མི་ཚོ་གི་བཟོ་གྲྭ་དེ་གི་གླ་ཆ་སྤྲད་ཀྱི་མི་འདུག་ཟེར་དེ་འདྲ་ཡོད་རེད། ཡིན་ན་མ་གཏོགས་གཞུང་ལ་ཡ་གཞུང་གི་མ་སྲིད་ཇུས་གཅིག་དང་ལས་ཀ་བྱེད་སྟངས་གཅིག་ལ་འགྲིག་གི་མི་འདུག་ཟེར་སྐད་འབོད་གི་དང་པོ་འདི་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། གཅིག་དེ་ད་ལྟ་ཨིན་ཇི་གི་ཚགས་པར་མང་ཆེ་ནས་Very rare བྲིས་རྒྱུ་མཚན་གཅིག་དེ་རེད། གཉིས་ནི་ག་རེ་ཟེར་ན། ད་ལན་གྱི་ལས་འགུལ་ནང་ལོགས་ལ་ཡ། ཞི་ཅིན་ཕིང step down བྲིས་དང་། ཞི་ཅིན་ཕིང་གོ་གནས་ནས་མར་བབས་དགོས་ཟེར་གཅིག་དང་། CCP ཨ་ནི་step down། CCP ཟེར་དུས་ད་Chinese Communist Party དོན་དག་ཏུ་ན་རྒྱ་ནག་དམར་པོའི་གི་དམར་ཤོག་ཚོགས་པ་ལབ་དགོས་ར། རྒྱ་ནག་དམར་པོའི་ཚོགས་པ་དེ་མར་ད་གོ་གནས་ནས་ཕབ་དགོས་ཚིག་དེ་ཚོ་གཉིས་བྲིས་འདུག་འདི་ད་ཞེ་པོ་ཅིག་ད་དཀོན་པོ་ར། ར་སོང་ཙང་ད་ལན་གྱི་ད་དེ་གི་འཛམ་བུ་གླིང་ཚགས་པར་མང་པོ་གི་ད་very rare ལ་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་དེ་ཡང་ང་ཚོ་ཧ་གོ་དགོས་ཅིག་དེ་རྒྱུ་མཚན་ག་རེ་ཟེར་ན། ནམ་རྒྱུན་ནས་རྒྱ་ནག་ནང་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་རྒྱག་མཁན་དེ་དཀོན་པོ་ནང་ནས་དཀོན་པོ་གཅིག་བྱས། ད་དེའི་སྒང་ལ་ཡ་ཞི་ཅིན་ཕིང་གི་མིང་བཏོན་བྱས་ཁ་ཐུག་ཁོ་རང་མར་བབས་དགོས་ཟེར་དེ་བས་དཀོན་པོ་གཅིག་བྱས། དེ་ག་ལ་CCP རྒྱ་ནག་དམར་ཤོག་ཚོགས་པ་ར། མིང་བཏོན་བྱས་མར་བབས་དགོས་ཟེར་དེ་བས་དཀོན་པ་ཡིན་དུས་ཨ་ནི་དེ་ད་ལན་གྱི་ངོ་རྒོལ་དེ་ལ་རྒྱལ་སྤྱིའི་གི་ཚགས་པར་ནང་འགོ་བརྗོད་བྲིས་སྟངས་ཁོ་རང་ནས་very rare ལ་བྲིས་འདུག་དེ་ང་ཚོ་ཧ་གོ་དགོས་ཅིག་ར། ད་དེ་འདྲའི་གི་དཀོན་པོ་གི་དེ་འདྲའི་དཀོན་པའི་གནས་སྟངས་དེ་ག་རེ་བྱས་ནས་ཆགས་པ་རེད་ཞུས་པ་ད་དེ་ནམ་རྒྱུན་ནས་རྒྱ་ནག་གཞུང་གིས་ད་མང་ཚོགས་ལ་དམ་དྲག་བྱས་དང་མ་བྱས་བྱས་བྱས། དེའི་རྐྱེན་བྱས་མང་ཚོགས་ཀྱི་སེམས་པ་ནང་ལ་ཞེད་སྣང་ཞེ་པོ་ཅིག་ནམ་རྒྱུན་ནས་བླུགས་བཞག་ཡོད་རེད་ད། དེའི་བྱས་ནས་སུ་གང་ཐོན་ནུས་ཀྱི་ཡོད་མ་རེད། དེའི་བྱས་ནས་དཀོན་པ་ཆགས་བསྡད་ཡོད་རེད། ད་ད་ལན་ཡང་ཐོན་དེ་ག་རེ་བྱས་ནས་ཐོན་པ་རེད་ཞུས་པ་ཡིན་ན་རྒྱུ་མཚན་གཅིག་ག་རེ་རེད་ལབ་པ་ཡིན་ན། ཟླ་བ་གཅིག་སྔོན་ལ་ཉི་མ་རྒྱ་མི་མི་གཅིག་ཟམ་པ་སྒང་ལངས་སོང་། མི་པིང་། པིང་པོང་ཡིན་ན་ག་ནི་པིང་གཅིག་གཅིག་ལབ་ཡ་ཞུ་ལ་སྤོ་ལགས་ཞུ་དོ། ཟམ་པ་སྒང་ལ་སྐད་འབོད་བརྒྱབ་སོང་། གཅིག་དེ་རེད་ད་ག་འདྲ། ཁྱེད་རང་ར་བསོད་ནམས་དོན་གྲུབ་ཀྱི་བརྙན་གཉིས་འདུག་ཟེར་ལགས་སོ། ད་གང་ལྟར་དོན་གྲུབ་ལྷ་དར་ལགས་ཀྱི་བརྙན་གཉིས་བྱས། བསོད་ནམས་དོན་གྲུབ་ལགས་ཀྱི་བརྙན་གཉིས་བྱས་ན་ཨ་ཚོགས་ཀླུ་མཁར་ཚང་གི་བརྙན་གཅིག་ཡང་ཅིག་བརྙན་ལྔ་རེད། ད་ང་ཚོ་བསམ་བློ་འདི་རེད་ད། ང་ཚོ་གྲངས་ཀ་བརྒྱབ་པ་ནི་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཁྲི་ག་ཚོད་དང་ཁྲི་གཉིས་གསུམ་ག་ཚོད་ཡིན་ན་ཅིག་ཡོད་རེད་ད་ཡ། བཞག་བཞག་པ་ན་ཚང་མ་འཐབ་རྩོད་པ་ཡིན་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ཀྱི་རེད། གོང་ས་མཆོག་གི་དོན་དག་ལ་ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ཀྱི་རེད་རོ། བོད་ནང་གི་སྤུན་ཟླ་ཚོ་ཧ་ལས་པ་རེད་ལབ་ཀྱི་རེད། བཞག་བཞག་ན་ལབ་ཀྱི་ཡོད་ད། རོ། ཨ་ནི་སྐད་འབོད་ཡོང་གི་མི་འདུག་ལབ་ན་ང་སྐད་འབོད་སྔོན་མ་ལོ་གཅིག་འགྲོ་ཡིན་ལོ་གཉིས་འགྲོ་ཡིན་གསུམ་འགྲོ་ཡིན་བཞི་འགྲོ་ཡིན་ལབ་ཀྱི་རེད་ད། ད་ཡིན་ནའི་ད་ལྟ་རྡོག་རྡོག་ད་ལྟ་འདི་ན་གསུང་བ་ན་ཞེ་རེད། བསོད་ནམས་འགྲོ་རང་འགྲོ་འགྲོ་རང་འགྲོ་ཞུ་མཁན་བསོད་ནམས་དོན་གྲུབ་ལགས་ཀྱི་བརྙན་གཉིས། རྒན་དོན་གྲུབ་ལྷ་དར་ལགས་ཀྱི་བརྙན་གཉིས་ཡིན་ས་རེད་གཉིས། ཨ་ཚོགས་ཀླུ་མཁར་ཚང་གི་བརྙན་གཅིག་ད་དེ་བརྙན་དེ་ལྔ་རེད་ད་ཧ་གོ་ས། དེ་མ་གཞི་ཡོད་མ་རེད་ད། ད་ང་ཚོ་བཞག་བཞག་ན་ང་ཚོ་བོད་གཞུང་རྒྱ་གར་ལ་ཡོད་ལབ་ཀྱི་རེད། རྒྱ་ནག་ང་ཚོའི་དགྲ་བོ་རེད་ལབ་ཀྱི་རེད། ཨ་ནི་དགོན་པ་ག་ཚོད་ཅིག་གཏོར་རེད་ལབ་ཀྱི་རེད། ང་ཚོ་བོད་པ་ས་ཡ་གཅིག་དང་ཕྱེད་ཀ་ད་དེ་འདྲ་ཞིག་བཀྲོངས་རེད་ལབ་ཀྱི་རེད། ཨ་ནི་ང་ཚོ་རྟག་པར་ནམ་རྒྱུན་འཐབ་རྩོད་པ་ཡིན་ལབ་ཀྱི་རེད། རྒྱལ་ཞེན་ལྷག་བསམ་སྙིང་སྟོབས། ད་ཞེ་པོ་ཡིན་ལབ་ཀྱི་རེད། ད་གང་ལྟར་གནས་སྟངས་འོ་འདིར་ད་ཧ་གོ་བྱེད་དགོས་རྣམ་པ་ཚོ་ར། ད་ཚུར་ཕྱོགས་དེ་ལ་རྣམ་པ་ཚོ་གཟིགས་དང་ཁ་སང་། ད་ད་ལྟ་དར་ནག་ཚོགས་པ་སོགས་ཀྱི་ས་ཡིག་ཅིག་འདུག་གོ་དེ་ནི་དཔེ་ཚ་ཚ་འུར་ཅིག་འདུག་དེ་ཤེས་ར། འབྲས་བུ་ཐོན་ཡ་ཡོད་མ་ཉན་ཁ་སང་སྔོན་མ་ནས་ཞུས་ཚར་བ་ཡིན་ར། སྤྱི་འཐུས་ལྷན་ཚོགས་ནང་ལ་ང་ཚོ་གི་དེ་ནས་ཡ་སྙན་ཞུ་དང་མཚན་རྟགས་དེ་རུ་ག་རེ་ཡིན་པ་ཡིན་དེ་སྤྱི་འཐུས་ལྷན་ཚོགས་ལ་ཡ་འགྲོ་གི་ར། སྤྱི་འཐུས་ལྷན་ཚོགས་ཀྱི་དེའི་སྒང་ལ་ལག་ལེན་བསྟར་ཡ་ལ་ཁོ་རང་ཚོ་ཆ་རྐྱེན་ཁ་ཤས་ཤིག་ཡོད་རེད། རྣམ་པ་ཚོ་ངས་དེ་ལབ་གི་མེད་ལ། ཆ་རྐྱེན་ཁ་ཤས་ཤིག་ཡོད་རེད། དེ་མ་ཚང་ན་རོ། ང་ཚོ་དེ་ག་རེ་འུར་སྒྲོག་བརྒྱབ་ན་ཅི་ག་ཕན་གི་མ་རེད་ད། འདི་ང་ཚོ་ཧ་གོ་དགོས་རེད་ད། འདི་དར་ནག་ཚོ་ཕལ་ཆེར་ཧ་གོ་གི་ཡོད་ས་མ་རེད། ད་དར་ནག་ཚོ་ནས་ཚ་ཚ་འུར་འུར་གྱི་དཔེ་ཁོ་རང་མཚན་རྟགས་བསྡུ་རུང་གྱི་དཔེ་ཕྱིན་འགྲོ་དེ་ཤི། ད་ཁ་སང་ཁེ་ཉིན་དུ་ཉམས་པ་སླར་གསོ་གི་ཡང་མཚན་རྟགས་ཅིག་འདུག་གོ་ང་ནི་ཁྱེད་ཤེས་མེད། ང་ཉམས་པ་སླར་གསོ་རྒྱུན་ལས་ཁྱེད་མ་རེད་ད། ཡང་དྲང་པོ་ནས་བཤད་ཀྱི་ཡོད་ར། ད་ཧ་གོ་མེད། ཉམས་པ་སླར་གསོ་གི་མཚན་རྟགས་བསྡུ་རུང་ཅིག་བྱེད་བསྡད་ཀྱི་འདུག་ར། ད་ཁ་སང་ནིའུ་ཡོག་ལ་ག་རེ་བྱེད་ས། ནིའུ་ཡོག་བོད་རིགས་ཚོགས་པ་གིས་ད་ལྟ་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་ཀྱི་དཀའ་ངལ་བྱུང་། རྣམ་པ་ཚོ་མཁྱེན་གྱི་ཡོད་རེད། གཉིས་དཀའ་ངལ་བྱུང་། བུད་མེད་ཚོགས་པ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བུད་མེད་ཚོགས་པ་དེ་ད་གཞན་པ་དེ་ཡོད་ན་མེད་ན་མི་ཤེས། བསྐོང་རེད་ཟེར་ཡ་གི་བསྐོང་རྗེས། དང་པོ་སླེབས་པ་དང་ཁོ་ཁ་པར་ཚང་མ་ཡར་བསྡུས་རེད་ཟེར་ད། ད་ཁོ་རང་ཚོ་ཕ་གི་ཞེ་པོ་འཁྲུག་ཤག་ཚོགས་འདུ་ནང་ལ་ཡ། ད་ང་ཚོ་འོ་འདིར་ད་ཧ་གོ་ན་འདིར་ཡོད་རྣམ་པ་ཚོ། ང་ཚོ་འོ་འདིར་ད། ད་ནི་དགེ་འདུན་གྱི་སྡེ་ལ་ཁྱེད་ཞུ་ཡ་མེད་ད། དགེ་འདུན་པ་ཚོ་དགེ་འདུན་པ་རང་རེད། ཁོ་རང་ཚོ་སངས་རྒྱས་ཀྱི་བསྟན་པ་དང་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཞིག་ཡོད་རེད་ད། དཔེར་ན་སེ་ར་ང་རང་གི་གདན་ས་ཆེན་པོ་ང་རང་དགོན་པ་སེ་ར། ད་ལྟ་དམ་ཆོས་འདུལ་བའི་བགྲོ་གླེང་གནང་བསྡད་བཞག་ནི་ད་དེ་བ་བགྲོ་གླེང་མང་པོ་ཞིག་གནང་གི་འདུག་དགེ་འདུན་པ་དགེ་འདུན་པ་རེད། ཡིན་ན་ང་རང་ཚོ་ད་ཅིག་ཡོད་རེད་བ། མི་འཐབ་རྩོད་པ་ཡིན་ལབ་མཁན་བྱས་ར། ང་རང་ཚོ་འོ་འདི་རེད་བྲེལ་ལ་ཡོད། དར་ནག་དར་ནག་གི་མཚན་རྟགས་བསྡུ་རུབ་ཅིག་བྱེད་ཀྱི་འདུག་ར། ང་ཚོ་ཉམས་པ་སླར་གསོ་ཉམས་པ་སླར་གསོའི་མཚན་རྟགས་བསྡུ་རུབ་ཅིག་གནང་གི་འདུག་ར། ཨ་ནི་ནིའུ་ཡོག་ལ་ཁ་སང་ག་རེ་ད་ནི་དངོས་གནས་ནིའུ་ཡོག་ས་ཆ་ཆེ་ཤོས་རེད་བ། དངོས་གནས་ཆེ་ཤོས་ཆེ་ཤོས་ཅིག་འཛམ་བུ་གླིང་གི་ས་ཆ་ཆེ་ཤོས་ཅིག་ནིའུ་ཡོག་ལ་ག་རེ་བྱེད་པ་ནི་འཛམ་བུ་གླིང་ལ་སླེབས་འགྲོ་གི་རེད་ད་ག་ད། ང་ཚོ་ནི་འོ་འདི་ནས་རེད་ཤག་ར། ད་ང་ཚོ་གི་ཅོ་སྤེན་ཚེ་ར། ཅོ་སྤེན་ཚེ་ག་རེ་བྱེད་བསྡད་ཤག་ལབ་ན། ཁ་སང་ལྡི་ལི་ན་རྡ་རམ་ས་ལ་མི་ཤེས་རྒྱ་གར་ཚོགས་འདུ་ར་ཚོགས་པ་ཚོགས་བསྡད་ཤག་ར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ར་ཡིན་ས་རེད། གཙོ་བོ་སྤྱི་འཐུས་ལྷན་ཚོགས་ཚོགས་ཡིན་ས་རེད་རོ། ཡ་ཅོ་སྤེན་ཚེ་གི་བཤད་བསྡད་ཤག་ཡང་། ནམ་རྒྱུན་གཅིག་ཡོད་ཁ་ནོར་དེ་ག་རེ་ལབ་ཤག་ལབ་ན། རྒྱ་མི་གི་ལག་འོག་རེད་ཟེར་ར། གོང་ས་མཆོག་གིས་ཨ་ནི་སྔོན་ལ་ཐེ་ཝན་དེ་རྒྱ་མི་གི་ཆ་ཤས་རེད་ཁས་ལེན་དགོས། ད་དེ་སྔོན་མ་སྐད་ཆ་དེ་རྣམ་པ་ཚོ་ཧ་གོ་གི་ར། རྒྱ་མིས་སྔོན་མ་གོང་ས་མཆོག་ལ་ལབ་བསྡད་ཤག་ཁྱེད་རང་ཐེ་ཝན་དེ་བོད་ཁ་ས་ཐེ་ཝན་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ཐེ་ཝན་དེ་ཁ་ས་རྒྱ་མིའི་ཆ་ཤས་ཡིན་པ་ངོས་ལེན་བྱེད་དགོས་ཡོད་ཟེར་སྐད་ཆ་ཤོད་ར། ཡིན་རྒྱུ་འོ་འདི་ལབ་ཡ་སྐད་ཆ་རེད། སྤེན་པ་ཚེ་རིང་གིས། སྤེན་པ་ཚེ་རིང་ག་རེ་ལབ་བསྡད་ཤག་ལབ་ན། ཐེ་ཝན་འདི་བོད་ཀྱི་ཆ་ཤས་ཡིན་པ་དེ་ལབ་དགོས་ཡོད་ཟེར་ལབ་དགོས་རེད། འོ་འདི་འདྲ་ལབ་འགྲོ་བསྡད་ཤག་ད། རྒྱ་གར་གྲོས་ཚོགས་འཐུས་མི་ཚོ་ལྟ་བདེ་བ་སྙིང་རྗེ་ཡོད། ཁོང་ཚོ་མགོ་ར་ཞིག་ན་གི་ཡོད་ཡ་ད། ད་ཐེ་ཝན་བོད་ཆ་ཤས་ག་འདྲ་ར་ཆགས་བསྡད་ཡོད་ན་བསམ་བསམ་ཞིག་ཡོད་ར་ཨ། ད་ང་ཚོའི་གནས་སྟངས་ལ་ནི་ཞུ་གི་ཡོད་རྣམ་པ་ཚོ་ར། ང་ཚོའི་གནས་སྟངས་ནི་འོ་འདི་འདྲ་ཞིག་རེད་ད་ག་འདྲ། དེ་ད་འདི་མཚན་རྟགས་བསྡུ་རུབ་དེ་ཡང་ང་ཚོ་ད་དཔེར་ན་དར་ནག་གི་མཚན་རྟགས་བསྡུ་རུབ་ཡིན་ན་རེད། ཉམས་པ་སླར་གསོའི་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་ན་དེ་ཡང་དེ་མ་རེད། ད་དབུ་མའི་ལམ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འགྱུར་བ་གཏང་དགོས་འདུག་ཟེར་ཞོར་བ་ད་དངོས་གནས་དུས་ཚོད་ཛ་དྲག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རྒྱ་ནག་ནང་ལ་དངོས་གནས་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་གསུང་གི་ཡོད་རེད། རྩ་བའི་བླ་མ་གིས་རྟག་ཏུ་གསུང་བསྡད་ཀྱི་ད་རྒྱ་ནག་ནང་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་དེ་ཚོ་རེད་ད་གང་ལྟར་མ་འདི་ར། གོང་ས་མཆོག་གིས་དུས་རྟག་ཏུ་གསུངས་བསྡད་ཀྱི་ད་དགོངས་དག་ང་ཡ་མ་ན་ཚ་དེ་ཟེར་དུས་སྣ་ཁུག་འདི་དེ་སེ་འགག་པའི་ཚོར་བ་དེ་ཡང་སེམས་སུ་སླེབས་ཀྱི། འདི་འགག་པའི་ཚོར་བ་སླེབས་དུས་ག་ནི་ཧེ་ཧེ་འདི་ལ་ཤོར་འགྲོ་གི། འདི་ཧེ་ཧེ་ལབ་དུས་ག་ལ་སངས་པའི་གི་སྤྲོ་སྣང་འདི་སླེབས་ཀྱི་འདུག་ར། བདེ་སྐྱིད་ཅིག་ལབ་ར། ད་བོད་སྐད་གཙང་མ་རྒྱབ་སྐོར་ད་ར། ཨིན་ཇི་རྒྱག་ཡ་དེ་ཡོད་ར། སྣ་ཁུག་ལ་བྷི་ལོག་བྷི་ལོག་ང་བྷི་ལོག་དེ་ཕིལ་བྱེད་ཀྱི་འདུག་ཨ་ནི་ལབ་ན་ཡང་ཅིག་རི་ལེག་སི་ཕིལ་བྱེད་ཀྱི་དེ་འདྲ་ལབ་ཡ་ཡོད་ར། ཨིན་ཇི་གི་ལབ་ཡ་ཨིན་ཇི་དེ་ལབ་མེད་ད་ར། གང་ལྟར་ང་བོད་སྐད་རང་ཐོག་རྣམ་པ་ཚོ་ལ་ཞུ་ཡའི་འབད་བརྩོན་བྱེད་ཀྱི་ཡོད། གང་ལྟར་སྣ་ཁུག་ནང་ལོགས་བདེ་བ་ཅན་འགག་པའི་ཚོར་བ་ཞིག་ཡོང་གི་འདུག་དེ་འགག་པའི་ཚོར་བ་ལ་འདུག་ག་ལ་ཧི་ཧི་འདུག་སེ་རྒྱབ་པ་ཡིན། དེ་རྒྱབ་པ་ཡིན་ན་ག་རེ་ཡོང་གི་འདུག་དེ་སེལ་བའི་ཚོར་བ་ཞིག་ཚོར་སྣང་ཞིག་ཡོང་གི་འདུག་དེ་ལ་དེ་ཨིན་ཇི་ནང་ཞུ་བ་ན་རི་ལེག་སི་ལབ་ར། ད་བོད་སྐད་ནང་ཞུ་སྤྲོ་སྣང་གི་ཚོར་བ་ཞིག་སླེབས་ཀྱི་འདུག་ད་འདི་མར་བབས་པ་ཡིན་ན་བདེ་སྐྱིད་སྐྱིད་པོ་འདྲ་ཞིག་ཡོང་གི་འདུག་སངས་པའི་ཚོར་བ་ཡོང་གི་འདུག་ད་གང་ལྟར་འདི་འདྲ་ངས་རྣམ་པ་ཚོ་ཨིན་ཇིའི་ཐོག་ལ་ཞུ་གི་མེད། ད་རང་ཚོ་བོད་སྐད་རང་རྒྱབ་ན་འདི་ཉན་མཁན་ཚང་མ་བོད་པ་རེད་ར། སོང་ཙང་། ད་གང་ལྟར་ངའི་སྐད་ཆ་དེ་ག་བ་ལས་མི་ཤེས། ད་གང་ལྟར་འོ་འདི་འདྲ་རེད་ཡ། དར་ནག་གི་ཏིག་ཁོང་ཚོ་གི་མཚན་རྟགས་ཅིག་བསྡུ་རུབ་བྱེད་བསྡད་ཀྱི་འདུག་ངས་མ་བསྡུ་ལབ་ཀྱི་མེད་ད་ར། རྣམ་པ་ལ་ངས་ག་རེ་བྱེད་ན་བྱེད་རོགས་བྱེད་ར། མང་གཙོ་གི་རྒྱལ་ཁབ་ནང་ལ་མང་གཙོ་སྤྱི་ཚོགས་ནང་ལ་ཡ་བཅའ་ཁྲིམས་ནང་ལོགས་གཞི་བཟུང་བྱས་བྱས་ང་ཚོ་ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། འདི་ང་ཚོ་ཞེ་པོ་ཅིག་གཟིགས་བྱེད་རེད་ར། དེ་ཚོ། རྣམ་པ་ཚོ་མཚན་རྟགས་བསྡུ་རུབ་བྱེད་ན་བྱས་ལྟ་བ་ད་ཁ་སང་ནས་གཟའ་ལྷག་པ་རེད་ཤི་རོ། ཞོགས་ཀས་ཡ་གཅིག་ལངས་ལྟ་ཡིན་དེ་རོ། ཤི་ཅིག་ཁ་སང་ཅང་ཙེ་མིན་ཤི་རེད་ས་གནས་ཚུལ་ཅིག་འགྲོ་བསྡད་ཤི་ར། སྤོ་ལགས་དེ་གྲོངས་རེད་ས་གནས་ཚུལ་ཞིག་འགྲོ་བསྡད་ཁ་ཤས་ཡག་པོ། དེ་ནི་དེ་འདྲས་ཅིག་ལ་ད་རྒྱ་གར་གྱི་ལྷག་དཀར་གྱི་གཞས་རེད་ས། རྒྱ་གར་ང་ཚོ་ཡར་ལངས་དུས་རྒྱ་གར་དགོང་དག་ཆགས་འགྲོ་གི་ད་མཚན་མོ་ཆགས་འགྲོ་གི་རེད། ཆུ་ཚོད་12་ཏག་ཏག་འགྲོ་འགྲོ་གི་རེད། ད་རྡ་རམ་ས་ལ་ལྷག་དཀར་རེད་ས། མོན་གྷོར་གྱི་ལྷག་དཀར་ལྷག་དཀར་བརྙན་ཚོ་སླེབས་ཡོང་གི་འདུག་ར། འདུག་ལྟ་ར་དངོས་གནས་སོ། ཅང་ཙེ་མིན་ཤི་ར། རྒྱ་ནག་ནང་ལ་ཅང་ཙེ་མིན་ཤི། བཙན་བྱོལ་ནང་ལ་ལྷག་དཀར་གྱི་ཡག་པོ་ཞིག་ཁྱེར་བཞག་བསམ་སོང་ར། ང་ཚོ་རྐང་བཙུགས་ནས་ཅང་ཙེ་མིན་ཤི་ན་ང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་མ། དྲང་པོ་བཤད་ན་ར་བྱེད་ཀྱི་ཡོད་མ་རེད། ད་དེ་ཁོ་དུས་ཚོད་ཁེལ་ར། རྒྱ་ནག་ནང་ལ་ཅང་ཙེ་མིན་ཤི། ད་བཙན་བྱོལ་ནང་ལ་ལྷག་དཀར་འཁྲབ་བསྡད་ཀྱི་ར། དཔེ་གཞས་འཁྲབ་ཨུ་ལུ་ཨ་ལ་ཐ་ལ་ལེན་ཀྱང་ཧ་ལས་པ་རེད་ཤི་ར། འདི་ད་ང་ཚོ་ཡ་ཞོགས་ཀས་ཡར་ལངས་ང་ཚོ་ད་ང་ཚོ་དགོང་དག་ཆགས་འགྲོ། ང་ཚོ་དགོང་དག་ཆགས་དུས་ད་ཡང་ཊོ་རོན་ཊོ་སྒོར་གཞས་ར་བསྟན་འཛིན་ཞིག་གིས་སླེབས་ཡོང་གི་འདུག་ར། ཊོ་རོན་ཊོ་སྒོར་གཞས་ཟེར། ཊོ་རོན་ཊོ་སྒོར་གཞས་ནམ་རྒྱུན་འཁྲུག་པོ་འདུག་ཁོ་རང་ཚོ་ཅིག་འཁྲབ་བྱེད་དུས་ཧ་ལས་པ་རེད། དུས་ཚོད་འདི་འདྲ་རེ་ཁེལ་བསྡད་ཤི། ད་གང་ལྟར་ཡོད། ཕྱོགས་གཅིག་ནས་ཅང་ཙེ་མིན་ཤི། གཉིས་ནས་རྒྱ་ནག་ནང་ལ་ད་དཀའ་ངལ་འཕྲད་བསྡད་འདུག་སྙིང་རྗེ། འོ་དེ་འདྲ་རེད། ད་གང་ལྟར་རྣམ་པ་ཚོ་མཚན་རྟགས་བསྡུ་རུབ་བྱེད་ན་ག་རེ་བྱེད་ན་མ་བྱེད་ཁྱད་པར་གང་མེད། མཚན་རྟགས་བསྡུ་རུབ་བྱེད་མཁན་བསྡུ་རུབ་བྱེད་རོགས་བྱེད། ཨ་ནི་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ཚོར་བ་དེ་དགོས་ཀྱི་ཡོད་རེད། ད་གང་ལྟར་ར་ཆབ་སྲིད་ཀྱི་ཚོར་བ་དེ་དུས་རྟག་ཏུ་སེམས་པ་ནང་དུ་འགྲོ་དགོས་ཀྱི་ཡོད་རེད། ད་དེ་གལ་ཆེན་པོ་རེད་དེ། དེའི་ཆབ་སྲིད་ཀྱི་ཚོར་བ་དེ་སེམས་པ་ནང་ལ་བསྡད་པ་ལ་རྒྱལ་སྤྱིའི་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས་བསྡད་ན་རེད། ནང་ཁུལ་གྱི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཚོར་བ་བསྡད་ན་གང་ལྟར་སེམས་པ་ནང་ལ་ཆབ་སྲིད་ཀྱི་ཚོར་བ་དེ་དགོས་ཀྱི་ཡོད་རེད། འདི་མེད་ན་ཚར་ས་རེད། དེ་ནས་ང་ཚོ་ཆབ་སྲིད་ཀྱི་ཚོར་བ་ནང་གི་གློག་ནང་བཞིན་གློག་དེ་ཡོད་པ་ཡིན་ན་ནི་གློག་དེ་ཁ་ལག་བཟོས་ཡིན་ན་དུག་ལོག་བཀྲུས་ཡིན་ན་དྲ་རྒྱ་བཙལ་ཡིན་ན་ག་རེ་ཡིན་ན་གློག་དེ་ཡོད་ན་བྱེད་དོ། གློག་དེ་མེད་ན་གལ་ཆེ་མི་འདུག་དེ་ནང་བཞིན་རེད། ཆབ་སྲིད་ཀྱི་ཚོར་བ་དེ་ཡོད་པ་ཡིན་ན་ནི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་གཞས་ཡིན་ན་འཁྲབ་ཐུབ་ཀྱི་རེད། སྐད་འབོད་ཡིན་ན་རྒྱབ་ཐུབ་ཀྱི་རེད། ལས་འགུལ་ཡིན་ན་སྤེལ་ཐུབ་ཀྱི་རེད། ཏག་ཏག་འདུག་རྒྱུན་མ་ཆད་པར་འགྲོ་བསྡད་ཀྱི་རེད། དེ་གལ་ཆེན་པོ་རེད། ད་ཡིན་ནའི་ད་ང་ངས་གནས་སྟངས་ཞུ་དགོས་ར། གནས་སྟངས་དེ་ཤེས་དགོས། རྣམ་པ་ཚོ་དེ་འདྲས་རེད་ཤག་ཅེས་ལ། འདི་སོ་སོ་སོ་གོ་བ་ལེན་ལ་ཡག་པོ་རེད། སྡུག་ཅག་རེད། འདི་ང་ཚོ་ལ་ཕན་གྱི་འདུག་ཕན་གྱི་མི་འདུག་ཟེར་དེ་ཚོ་སོ་སོ་ད་འདི་རེད། ད་གང་ལྟར་ད་ཁ་སང་གི་རྒྱ་ནག་གི་ལས་འགུལ་དུ་འགྲོ་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་དུ་འགྲོ་དེ་བར་ལ་ད་ག་རེ་ཡོད་ལ། ད་ཁ་སང་ལྡི་ལི་དུ་བ་ཅིག་ལ། ཚོགས་པ་ཁག་ལྔ་གི་ལས་འགུལ་ཡིན་ན་མིན་ན། ད་ལས་འགུལ་རེད་ལབ་འོ་ར། མི་རྐང་ལྔ་ཐོན་ཤུགས་ཀྱི་ན་ད་ལས་འགུལ་རེད་ལབ་འོ་ར། ལས་འགུལ་ཁ་སང་ཁོ་འགུལ་དགོས་ར། འགུལ་སྐྱོད་ཞིག་བཏང་གི་འདུག་ལས་འགུལ་རེད་ལབ་འོ་ར། དེ་འདྲ་ཡིན་དུས་ཕ་གི་ཚོགས་པ་ལྔ་ཡིན་ཆུང་ངུ་ནང་འགྲོ་ཞིག་ད་འདི་ཅིག་གྱོན་མཁན་ཅིག་འདུག་ར། དེ་འདྲའི་གི Hi bro, if you are going to sign together, do it. ད་གང་ལྟར་ད་ལྟའི་གི་རྒྱ་མི་གི་ལས་འགུལ་དེ་ལ་ཡང་མཚན་རྟགས་བསྡུ་རུབ་བྱས་ནས་ཕན་ཡ་ཡོད་མ། རྣམ་པ་ཚོ་ད་དྲི་བ་ཞིག་དྲིས་ད། ཅང་ཙེ་མིན་ལོ་སླེབས་ནས་ཤི་བ་ཧང་སང་རྒྱུ་མེད་དེ་བདེན་པ་ར། ང་ཧང་སང་གི་ལབ་མེད་ད། ཡང་ཅང་ཙེ་མིན་ཤི་ན་ང་ཧང་སང་གི་ལབ་མེད་ད། ངས་ཡང་རྣམ་པ་ཚོ་སྐད་ཆ་མཚམས་མཚམས་ཉན་ཤེས་དགོས་གལ་ཆེན་པོ་ར། ཉན་ཤེས་དགོས། ཡི་གེ་བྲིས་ན་ཀློག་ཤེས་དགོས་གལ་ཆེན་པོ། མཚམས་མཚམས་ངས་ངོ་དེབ་ཡི་གེ་དེ་འདྲ་བྲིས་མི་ཁ་ཤས་ཀློག་མ་ཤེས་ཚུར་ཟུར་དུ་བ་ལ་ང་ལ་ཅིག་ལག་ལེགས་ཀྱི་འདུག་ར། ངས་ཡག་པོ་ཅིག་ཀློག་ལབ་ཀྱི་ཡ། འོ་དེ་འདྲ་རེད། དཔེར་ན་ངས་དཔེ་ཅིག་བཤད་པ་ན་ཁ་སང་སུ་ར་ཝོའི་སི་ཨ་མེ་རི་ཀ་ཡིན་ན་RFA ན་མི་ཤེས། ཁ་སང་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཝེད་ནམ་གྱི་སྐུ་ཞབས་ཅིག་གིས་ད་དགེ་བཤེས་བཏང་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། གནས་ཚུལ་མཐོང་ཡོད་རེད། དེ་ཚོ་གཏམ་བཟང་རེད། ཝེད་ནམ་མིས་ཀྱི་དགེ་སློང་ཅིག་ད་ཐེངས་མ་དང་པོ་འགྲོ་ཅིག་རེད། བོད་པའི་སྤྱི་ཚོགས་ནང་ལ་དགེ་བཤེས་ལྷ་རམས་པའི་མིང་རྟགས་བཞེས་པ་དང་པོ་ཡིན། ཁོ་ཚོས་གནས་ཚུལ་བྲིས་འདུག་ག་ལ། དགའ་ལྡན་ཤར་རྩེ་དངོས་གནས་བྱས་ན་དགའ་ལྡན་ཤར་རྩེ་ཕུ་ཁང་ཁམས་ཚན། ཤར་རྩེ་ལ་ཕུ་ཁང་ཁམས་ཚན་ཟེར་ཡིན་ད་རྡོ་ར། ཤར་རྩེ་ལ་ཕུ་ཁང་ཁམས་ཚན་ལབ་ཡ་དེ་འདྲ་ཡོད་རེད། ལྷོ་བ་ཁམས་ཚན་ལབ་ཡ་དེ་འདྲ་ཡོད་རེད། ཉ་རེ་ཁམས་ཚན་ཕལ་ཆེར་ཡོད་ཡོད། འོ་དེ་འདྲ་ཡོད་རེད། དངོས་གནས་བྱས་ན་དེ་འདྲའི་བྲིས་མི་འདུག་ཕུ་ཁང་ཁམས་ཚན་མ་བྲིས་པ་བྱས་དགའ་ལྡན་ཤར་རྩེ་ཕུ་ཁམས་ཚན་བྲིས་ཤག་ར། ཕ་ཞབས་ཀྱུ་ཕུ། ཨ་ནི་ཁ་ང་ཁང་། ཚ་ན་ཚན། ཕུ་ཁམས་ཚན་ཟེར་ཀློག་གི་ར། ངས་ག་རེ་བྲིས་ཡོད་ལབ་ན་ད། དགའ་ལྡན་ཤར་རྩེ་ཕུ་ཁང་ཚན་ལབ་ཡ་དེ་ནས་ཡོད་རེད་བྲིས་བཞག་དུས་ག་ལ་མི་ཁ་ཤས་ཀྱིས་ཨོ་ཡོད་དགའ་ལྡན་ཤར་རྩེ་ཕུ་ཁང་ཁང་ཚན་ཡོད་རེད་བྲིས་བཞག་ད་ཁ་ཤས་ང་ཟུར་ལ་སླེབས་རྗེས་ཤར་རྩེ་ཕུ་ཁང་ཁང་ཚན་ཡོད་རེད་འགྲོ་ལབ་ད་ངས་ཡག་པོ་ཞིག་ལབ་ཡིན་པ་ཁྱེད་ཡག་པོ་ཞིག་ཀློག་ངས་ཤར་རྩེ་ཕུ་ཁང་ཁང་ཚན་བྲིས་མེད། དགའ་ལྡན་ཤར་རྩེ་ཕུ་ཁང་ཁང་ཚན་ཡོད་པ་ང་རང་ཡང་ཤེས་ཀྱི་ཡོད། ང་དགའ་ལྡན་ཐེངས་མ་མང་པོ་འགྲོ་ཚར་སྦྱང་དགོས་ཞིག་ལ་མང་པོ་ངས་འགྲོ་ཚར་རེད། འོ་དེ་འདྲས་ཡོང་གི་འདུག་ཁ་སང་ཚོ་རྣམ་པ་ཚོ་ཡི་གེ་ཀློག་ཡག་པོ་ཡག་པོ་ཞིག་ཀློག་ཡས་དང་སྐད་ཆ་ཡག་པོ་ཉན་དེ་གལ་ཆེན་པོ་རེད་ད། འོ་དེ་འདྲས་རེད་ད་གང་ལྟར། ད་དེ་འདྲས་རེད་ད་གང་ལྟར་ལྡི་ལི་ལ་དེ་འདྲས་ཞིག་འདུག་ཨ་ནི་ཁ་སང་ཨོ་སི་ཀྲི་ཡ་ཨོ་སི་ཀྲི་ཡ་ར་ཨོ་སི་ཀྲི་ཡ་ལ་ཞིག་ད། འོ་འདི་ལུང་པ་ལ་ཡང་ད་ལྟ་ཤིན་ཅང་གི་ད་ད་ལྟ་བོད་ནང་ད་ལྟ་རྒྱ་ནག་ནང་ལ་གནས་ཚུལ་དང་པོ་བྱུང་ས་ད་ཤིན་ཅང་ནས་བྱུང་བ་རེད་བ། ངས་རྣམ་པ་ཚོ་ཞུས་པ་ནང་བཞིན་རེད། ཁང་པ་ཐོག་བརྩེགས་ཆེན་པོ་ཅིག་ནང་ལ་མེ་ཤོར་བྱས། མེ་ཤོར་དུས་ག་ལ་ནི་མེ་གསོད་རུ་ཁག་ཏག་ཏག་དུས་ཐོག་ལ་མ་ཡོང་བ་དང་དེའི་ནང་ལོགས་ལ་ཡོད་མི་དེ་གས་དེ་མར་ཕྱི་ལོགས་ལ་ཐོན་མ་ཐུབ་ཅིག་སྒོ་བརྒྱབ་བཞག་ཡོད་ས་ར། དེ་འདྲའི་རྐྱེན་གྱིས་གྲོངས་ཡོད། ད་དེ་ལ་གདུང་སེམས་མཉམ་སྐྱེད་ཆེད་དུ་ཤིན་ཅང་གི་ཡུ་གུར་བ་ཚོས་ཀྱིས་ད་ཨོ་སི་ཀྲེ་ལི་ཡ་ལ་ལས་འགུལ་སྤེལ་དུས་ད་དེ་ནང་ལ་ཡང་བོད་པ་ཁ་ཤས་མཉམ་ཞུགས་བྱས་ཤག་དེ་ཚོ་ཡག་པོ་རེད་བ། ཐུགས་རྗེ་ཆེ། རྗེས་སུ་ཡི་རང་ཞུ་ཡས་གཅིག་རེད། དེ་ནས་ཁ་སང་ཀྲོ་རན་ཀྲོ་ལ་ཡང་ལས་འགུལ་དེ་འདྲའི་ཀྲོ་རན་ཀྲོ་ལའང་དེ་འདྲའི་གདུང་སེམས་མཉམ་སྐྱེད་ལས་འགུལ་ཅིག་སྤེལ་ཤག་ད་ཀྲོ་རན་ཀྲོ་གི་གཞོན་ནུ་གི་ད་ཀྲོ་རན་ཀྲོ་གཞོན་ནུ་དེ་གང་མཚམས་མཚམས་ཚོགས་པ་རེད། ཁ་ཤས་གཞོན་ནུ་ལྷན་ཚོགས་ལ་ག་རེ་ཁྱད་པར་ཡོད་ན་མི་ཤེས། གང་ཅི་ཁོང་ཚོ་གི་གང་ལྟར་ད་གཞོན་ནུ་རེད། ཁོང་ཚོ་གི་ལས་འགུལ་དེ་འདྲ་སྤེལ་ཤག་དེ་ཚོ་ཡང་ང་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ཨ་ནི་རང་དབང་སློབ་ཕྲུག་ཚོགས་པ་གིས་ཁ་སང་ཨ་རིའི་ནིའུ་ཡོག་ལ་ཡང་དེ་འདྲའི་ལས་འགུལ་དེ་འདྲ་ཅིག་ལ་ཆ་ཤས་ལེན་ཡས་དེ་འདྲ་བྱས་ཤག་ད་དེ་ཚོ་ད་དེ་ཚོ་མི་བཞི་ལྔ་དེ་འདྲ་མ་གཏོགས་ང་ཚོ་དཔེ་ཅིག་གྱོད་ལ་མངོན་གསལ་དོད་པོ་དེ་འདྲའི་ད་ལྟ་བར་དུ་གང་ཡང་མཐོང་མ་སོང་། ད་སང་ཉིན་བསྟན་འཛིན་བརྩོན་འགྲུས་ཀྱི་གཟའ་པ་སངས་སང་ཉིན་ར་སང་ཉིན་ལྡི་ལི་ཇན་ཏར་མན་ཏར་ལ་ཡང་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཡང་ལས་འགུལ་ཡོད་ས་རེད། ད་ད་གིན་ཁྱབ་བསྒྲགས་ཆུང་ཆུང་ཞིག་འགྲོ་བསྡད་ཤག་ཁྱབ་བསྒྲགས་ཆེན་པོ་དེ་འདྲ་གང་ཡང་མི་འདུག་ར། ཟུར་གཅིག་ལ་བསྟན་འཛིན་བརྩོན་འགྲུས་ལགས་ཟུར་གཅིག་ལ་རྒྱ་གར་ཨ་མ་ལགས་ཤིག་འདུག་ད་ངས་ཡག་པོ་མིང་ཤེས་མ་སོང་། དེ་འདྲ་ཞིག་འདུག་དེ་འདྲའི་ལས་འགུལ་ཅིག་ཡོད་རེད་ཅིག་བྲིས་ཤག་དེ་མ་གཏོགས་གཞན་པ་གང་ཡང་མི་འདུག་སོང་ཙང་ཨ་ནི་ད་ང་ཚོ་དེ་འདྲའི་སྐབས་སུ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཞུར། ད་ཡང་ཁ་ཤས་སྤྱི་ཚོགས་དྲ་རྒྱ་ནང་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་མ་རེད་ཟེར་མཁན་དེ་འདྲ་འདུག་དེ་ཚོ་ད་སོ་སོ་བསམ་བློ་བཏང་སྟངས་ར། སོ་སོ་བསམ་བློ་བཏང་སྟངས་ང་འདྲ་བ་ན་གདུང་སེམས་མཉམ་སྐྱེད་བྱེད་དགོས་རེད་བསམ་གྱི་ཡོད། ད་ནས་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་བྱས་པ་ཡིན་ན་དེ་རང་བཙན་དང་དབུ་མ་སྐད་ཆ་གང་ཡང་མ་རེད། ཁོང་ཚོས་ཀྱི་སྡེར་ས་དེ་སུ་ལ་སྡེར་དགོས་ལབ་ན། རྒྱ་ནག་དམར་ཤོག་གཞུང་ལ་སྡེར་ནས་ཁོང་ཚོ་ཡི་སྡེར་དགོས་རེད། དེ་འདྲ་ཡིན་དུས་རྒྱ་ནག་དམར་ཤོག་གཞུང་དེ་ང་ཚོའི་གི་སྡེར་ས་དེ་རེད། ཁོང་ཚོའི་གི་སྡེར་ས་དམིགས་ཡུལ་གཅིག་རེད། ཊར་གེཊ་གཅིག་ཨིན་ཇི་ནང་ཊར་གེཊ་ལབ་དང་ང་ཚོ་དམིགས་ཡུལ་གཅིག་ཡོད་དུས་དེ་ལ་ལས་འགུལ་མཉམ་དུ་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། རྒྱ་ནག་དམར་ཤོག་གཞུང་དེ་གལ་སྲིད་མ་ཚར་བ་ཡིན་ན་ཟེར་བ་དེ་གི་ཁེ་ཕན་དེ་རྒྱ་ནག་མི་མང་ལ་ཡོད་དེ་ཡོད། ང་ཚོ་ལ་ཁེ་ཕན་ཡོད་རེད་དེ། རེད་བ། ཁེ་ཕན་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་འདུག་རྒྱ་ནག་དམངས་གཙོ་བྱས་ན་ང་ཚོ་ག་རེ་ཁེ་ཕན་ཡོད་ལབ་ཡ། ཕྱོགས་གཅིག་བདེན་པ་རྒྱ་ནག་དམངས་གཙོ་བྱས་ན་རང་བཙན་རྩོད་མཁན་ལ་ཆ་མཚོན་པ་ན་ཁེ་བཟང་གང་ཡང་ཡོད་མ་རེད། རང་བཙན་རྩོད་མཁན་ཆ་མཚོན་པ་ན་བོད་རང་བཙན་གཙང་མ་དགོས་ཡོད་ཟེར་གོ། རྒྱ་ནག་དམངས་གཙོ་ཆགས་པ་ཡིན་དབུ་མའི་ལམ་རྩོད་མཁན་ཚོ་ལ་བརྒྱ་ཆ་100་ངས་ཀྱིས་ད་ཕན་གྱི་རེད་བསམ་གྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་རང་བཙན་རྩོད་མཁན་ཚོ་ལ་རྒྱ་ནག་དམངས་གཙོ་ཆགས་ནས་ཞེ་པོ་ཞེ་པོ་ཧ་ལས་ཀྱི་ཡོད་མ་རེད། ངས་འདི་བསམ་གོ། ད་ཡིན་པ་ཡིན་ན་ཡང་རྒྱ་ནག་དམར་པོའི་སྲིད་གཞུང་ནས་འགོ་དེ་ད་དམངས་གཙོ་ཡི་དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་རེད། དམར་ཤོག་གཏོར་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་གང་ལྟར་རྒྱ་ནག་དམར་ཤོག་དེ་མ་གཏོར་བ་ཡིན་ན་དམངས་གཙོ་ཕར་གལ་སྐུ་ཅི་ར་ཡ་གལ་ཡོད་མ་རེད། སོང་ཙང་དཔེར་ན་ཐེ་ཝན་ཚོ་ཡིན་པ་ཡིན་ན་རེད། ཧོང་ཀོང་ཚོ་ཡིན་པ་ཡིན་ན། ཤིན་ཅང་ཚོ་ཡིན་པ་ཡིན་ན། དམར་ཤོག་གཏོར་དགོས་དེ་གལ་ཆེན་པོ་རེད། ད་གང་ལྟར་དམར་ཤོག་དེ་མ་གཏོར་བ་ཡིན་ན་དེ་གལ་སྐུ་ཅི་རང་མ། ད་གང་ལྟར་དེ་འདྲའི་གི་ཐོག་ནས་ང་ཚོ་བསམ་བཏང་བ་ཡིན་ན། རྒྱ་ནག་མི་མང་ལ་འཕྲད་བསྡད་པའི་དཀའ་ངལ་དང་ང་ཚོ་ལ་འཕྲད་བསྡད་པའི་དཀའ་ངལ་གཉིས་བྱས་པ་ཡིན་ན་ང་ཚོ་དཀའ་ངལ་ཆེ་འཕྲད་ད་ལྟ་བར་དུ་ར། ཡིན་པ་ཡིན་ན་ཡང་དཀའ་ངལ་སྤྲད་མཁན་དེ་སུ་རེད་ཞུས་པ་ནི་གཅིག་པ་གཅིག་རྐྱང་ལ་རྒྱ་ནག་དམར་གཞུང་ཆགས་ཏེ་ཞི་ཅིན་ཕིང་རེད། སོང་ཙང་འདི་གཏོར་དགོས་ན་རྒྱ་ནག་ནང་ལ་ད་ལྟ་ད་དཔེར་ན་ད་ལྟ་རྒྱ་ནག་ནང་ལ་མི་མང་པོ་ཅིག་སྐད་རྒྱག་གི་འདུག་སྐད་རྒྱག་གི་བློ་ཁོག་ཅིག་སླེབས་བསྡད་འདུག་ད་གང་ལྟར་རྒྱ་ནག་ནང་ལ་སྔོན་མ་སྐད་རྒྱག་བློ་ཁོག་མེད་ས་གཅིག་ནས་དེ་རིང་སྐད་རྒྱག་བློ་ཁོག་ཏིས་ཅིག་སླེབས་བསྡད་ཡོད་རེད། དེ་ཡར་རྒྱས་གཅིག་རེད། དེ་ང་ཚོ་ཡར་རྒྱས་ཡིན་པ་ཧ་གོ་དགོས། ངོས་འཛིན་དགོས་དེ་རེད། ད་རྒྱ་ནག་ནང་ལ་སྐད་རྒྱག་ཆོག་གི་ཡོད་ན་ཨ་ནི་ང་ཚོ་བོད་ནང་ལ་སྐད་རྒྱག་མ་ཆོག་རྒྱུ་མཚན་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། འདུག་བྱས་ནས་ཨ་ནི་ཧོང་ཀོང་ནང་ལ་སྐད་རྒྱབ་ཆོག་ཡས་དང་ད་ཤིན་ཅང་ནང་སྐད་རྒྱབ་ཆོག་ཡས་ཁོ་རིམ་པས་བྱས་ནས་སྐོར་ར་རྒྱག་ཡོང་གི་རེད། སྲིད་གཞུང་ཕྱོགས་གཅིག་ནས་སྦོ་ལུག་ན་ཕྱོགས་གཞན་པ་ནས་སྦོ་ལུག་གི་འདུག་ཟེར་ནས་སྦོ་ལུག་གི་རེད། སོང་ཙང་ང་ཚོ་ཅིག་རྒྱ་ནག་ནང་ལ་གུ་ཡངས་པོ་བྱས་ཡང་བོད་ནང་ལ་གུ་ཡངས་པོ་མེད་པ་འདི་དཀའ་ལས་ཁག་པོ་ཡོད་དུས་དེ་ང་ཚོ་མཉམ་དུ་ལ་སྐད་རྒྱག་དགོས་ཡོད་དེ་གལ་ཆེན་པོ་རེད་ཟེར་ངས་ཀྱི་དེ་བསམ་གོ་ཡོད། རྒྱ་ནག་ནང་ལོགས་ལ་རྒྱ་དམར་པོའི་གཞུང་གིས་རྒྱ་ནག་ནང་ལོགས་ལ་དམ་དྲག་བྱས་པ་ནང་བཞིན་བོད་ལ་འདི་ལྷག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་ལ་ཡང་དམ་དྲག་བྱེད་ཀྱི་ཡོད། རྒྱ་ནག་ནང་ལ་དམ་དྲག་རེད་དོ། དཔེར་ན་ད་རེས་ཞོགས་ཀས་བརྙན་ཞིག་འདུག་ངས་རྣམ་པ་ཚོ་རྗེས་ལ་ངོ་དེབ་སྒང་ལ་ཤར་བ། རྒྱ་ནག་ཨ་མ་ཅིག་གིས་ད་ས་ཆ་དེ་རྒྱ་ནག་གི་ཝེས་ཊརན་ལབ་ཀྱི་འདུག་ཁོང་ཚོ། ནུབ་ཕྱོགས་ཅིག་ལ་རེད་ཤག་རོ། ས་ཆ་མིང་ངས་ཧ་གོ། ཨ་མ་ཅིག་ག་ལ་ལམ། མི་མང་པོ་འཛོམས་ས་ཅིག་ལ་ཨ་མ་དེ་རྒྱ་སྐད་ནང་ལ་རྒྱག་གི་འདུག་ཨིན་ཇི་སྐད་ནང་ཚུར་བྲིས་ཀྱི་འདུག་ག་ལ་ལབ་ཡོད་ན་ཉི་མ་ཁ་ཤས་ཤིག་འགྲོ་སོང་། ཝི་ཅེཊ་བྱས་ཨ་ནི་ཏོའུ་ཡིན་ཅིག་ལབ་ཀྱི་འདུག་འོ་འདི་བྱས་དེ་ཚོ་ནང་ལ་ གནས་ཚུལ་ཚང་མ་ཡག་པོ་མ་བྱུང་སྡུག་ག་ཅིག་བྲིས་ས་མི་འདུག་ཚང་མ་བཀག་བཞག་ཤག་ཨ་ནི་སྐད་ཆ་དྲང་པོ་བཤད་ག་འགྲོ་དུས་ག་ལ་མི་ཚང་མ་གིས་ལབ་ཀྱི་འདུག་གཟབ་གཟབ་བྱེད། གཟབ་གཟབ་བྱེད། གཟབ་གཟབ་བྱེད་ལབ་ཀྱི་འདུག་ག་རེ་བྱས་ནས་གཟབ་གཟབ་བྱེད་དགོས་རེད། སྐད་ཆ་དྲང་པོ་བཤད་ལ། ཨ་ནི་CCP་མ་ཕི་ཡ་རེད་པས། ད་གང་ལྟར་རྒྱ་ནག་དམར་པོའི་གཞུང་འདི་ད་དེ་འདྲའི་གི་ཇག་དཔོན་རེད་པས། ང་ཚོ་ལ་དེ་འདྲའི་ཁ་ཆེན་རང་དབང་ཡོད་མ་རེད། དེ་རིང་ཁ་བཙུམ་ནས་སང་ཉིན་ཁ་བཙུམ། ང་ཚོ་ག་ཚོད་བར་དུ་ཁ་བཙུམ་བསྡད་ཡོད་མེད་དེ་མང་ཚོགས་མང་པོ་ཞིག་ལ་བཤད་ཀྱི་འདུག་ད་དེ་རྒྱ་ནག་དངོས་ཡོད་གནས་སྟངས་འོ་འདི་རེད། ད་གང་ལྟར་རེད། ཝི་ཅེཊ་ནང་བཀག་ཡ་དང་ཏུའུ་ཤིན་ནང་ལ་དེ་བཀག་ཡ་བོད་ལ་བཀག་གོ། རྒྱ་ནག་ལ་ད་ག་རང་བཀག་གི་འདུག་དཔེར་ན་བོད་ནང་ན་ཉིན་ཅིག་ང་ཚོ་བཙན་བྱོལ་ནང་འབྲེལ་བ་ཡོད་སྐད་འཕྲིན་ཁ་ཤས་ནང་ཕར་ཚུར་སྐད་བཤད་དུས་ག་ལ་གཟུགས་པོ་ད་བདེ་བོ་ཡིན་པའི་གནས་ཚུལ་ག་རེ་འདུག་འདི་ཚོ་ཁ་ཐུག་ལབ་ཡ་མི་འདུག་ཁོ་རང་ཚོ་གསང་རྟགས་དེ་འདྲ་བཏང་གི་འདུག་གསང་རྟགས་དེ་འདྲ་བཏང་ནས་ཚིག་གཞན་པ་དེ་འདྲ་བེད་སྤྱོད་བཏང་ནས་ཁོང་ཚོ་ལབ་ར་བརྩི་གི་འདུག་བདེ་བོ་ཡིན་པའི་ལབ་ཡ་འདྲ་བོ་དེ་འདྲ་དང་། རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་དང་དེ་འདྲའི་སྐད་ཆ་དྲིས་དུས་གསང་རྟགས་དེ་འདྲ་བྱེད་ཀྱི་འདུག་འདི་རྒྱ་ནག་ནང་ད་ག་རེད་འདུག་ད་ལྟ་རྒྱ་མི་ཨ་མ་དེ་ལབ་ཀྱི་འདུག་བརྙན་ཐུང་ཆུང་ཆུང་ཞིག་འདུག་དེ་བརྙན་ཐུང་ཕལ་ཆེར་སེ་ཀན་སྐར་ཆ་ཁ་ཤས་ཤིག་འདུག་དེ་ངས་ཊུ་ཝི་ཊར་སྒང་ལ་འདུག་ངས་དེ་ཕབ་ལེན་བྱས་ཤག་རྣམ་པ་ཚོ་གང་ངས་རྗེས་ངོ་དེབ་སྒང་ལ་བཞག་རྣམ་པ་ཚོ་ཅིག་གཟིགས་དང་ར། རྒྱ་ནག་གནས་སྟངས་ངོ་མ་འོ་འདི་རེད་ད། དེ་འདྲ་ཡིན་དུས་ད་ད་ལན་ང་ཚོའི་གི་ད་གཅིག་འདི་རེད། གཉིས་ནས་རྒྱ་ནག་གི་ད་ལྟའི་དུས་ཚོད་འདི་ལ་ཡ་སྲིད་ཇུས་ཏོག་ཙམ་གུ་ཡངས་བཏང་འདུག་གུ་ཡངས་བཏང་འདུག་དེ་ཡིན་དུས། དེ་ལ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ད་ང་ཚོ་སྐད་ཅིག་རྒྱབ་པ་ཡིན་ན་ཟེར་གྱི་ཡོད་རེད། ང་ཚོ་མང་པོ་ཅིག་ལབ་ཀྱི་འདུག་ད་ལྟ་བར་དུ་སྐད་རྒྱབ་ན་ག་རེ་རག་སོང་ལབ་ཡ་དེ་ནས་ཡོད་རེད། མི་ཆེན་པོ་རྣམས་ལ་ཡོད་རེད་ད། ག་རེ་རག་སོང་ལབ་ཡ་དེ་ནས་ཡོད་རེད། ད་ང་ཚོ་སྐད་ཅིག་རྒྱབ་པ་ཡིན་ན། ཏོག་ཙམ་འགྱུར་བ་ཅིག་འགྲོ་གི་ཡོད་པའི་རྟགས་ཅིག་འདི་རེད་ད། ད་ལྟ་རྒྱ་མི་རྒྱ་ནག་གི་རྒྱ་ནག་ནང་ལོགས་ལ་ཡང་ཀོ་བིཌ་ཐོག་ལ་སྲིད་ཇུས་ཏོག་ཙམ་ལྷུག་རུ་བཏང་ལབ་དེ་འཛམ་བུ་གླིང་གསར་འགྱུར་ནང་བཤད་ཀྱི་འདུག་ད་ང་ད་རྒྱ་སྐད་ཤེས་ཀྱི་མེད་ད། ཡང་རྣམ་པ་ཚོ་ཡང་སང་ཉིན་གནངས་ཉིན་ཟུར་དུ་མ་ལབ་མ་ཤེས། རྒྱ་སྐད་མ་ཤེས་ཤེས་མདོག་མ་བཟོ་རུ་མ་ལབ་མ་ཤེས། ངས་རྒྱ་སྐད་ཤེས་ཀྱི་རྩ་བ་ཉིད་ཞུ་གི་མེད་ད། ངས་རྒྱ་སྐད་ཤེས་ཀྱི་མེད། རྒྱ་ཡིག་སྐད་ཤེས་ཀྱི་མེད་ད། ཧ་གོ་སོང་། སོང་ཙང་དེ་ཚོ་ཡིན་དུས་གཅིག་གི་དེ་ཚོ་ང་ཚོ་ཧ་གོ་དགོས་ད། ད་ང་ཚོ་སྐད་འབོད་རྒྱག་དགོས་ད། སྐད་འབོད་རྒྱག་ར་ང་ཚོ་ལས་འགུལ་སྤེལ་དགོས་ད། དངོས་གནས་ལ་ཡིན་ད། སྐད་འབོད་རྒྱག་ལས་འགུལ་སྤེལ་ག་རེ་ཡིན་ན་བྱེད་དགོས་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་སྐད་འབོད་ཀྱི་ལས་འགུལ་དེ་ལ་ང་ཚོ་ཤུགས་ཆེར་གཏང་དགོས་དུས་ཚོད་ཅིག་ད་དངོས་གནས་ང་ཚོ་སླེབས་ཤག་བསམ་གྱི་འདུག་ད་ང་ཚོ་ཅིག་གུས་བཀུར་ཞུམ་ཞུམ་གྱི་སྲིད་ཇུས་ཤིག་འདུག་རྒྱ་ནག་ལ་ཞེ་དྲག་ར་ཆོས་བྱེད། ད་ལྟ་ང་ཚོ་ད་སྤེན་པ་ཚེ་རིང་སྲིད་གཞུང་གི་ཅིག་བྱེད་སྟངས་ཤིག་འདུག་ད་དེ་ཕལ་ཆེར་ང་ཚོ་འགྱུར་བ་ཞིག་གཏང་དགོས་ས་བསམ་གྱི་འདུག་དམིགས་བསལ་ང་ཚོ་ད་དབུ་མའི་ལམ་དང་རང་བཙན་གྱི་དངོས་གནས་ང་ཚོ་སྲིད་ཇུས་དེ་ད་ག་རེ་འགྲོ་དགོས། ད་ལྟ་མུ་མཐུད་ནས་ང་ཚོ་དབུ་མའི་ལམ་འགྲོ་དགོས་ས་རེད་དགོས་ས་མ་རེད་ར། ད་དབུ་མའི་ལམ་ལ་ང་ཚོ་ལོ་30་ལྷག་འགྲོ་ས་རེད། ད་96་དེ་བ་ཅིག་ན་ང་ཚོ་གཏན་འབེབས་བྱས་ར། 96་ཡིན་ན་94་ཡིན་ན་ད་གཅིག་རེད། ད་ངས་གསལ་པོ་དྲན་གྱི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལ་ད་མང་མོས་ཀྱི་སྤྱི་མོས་ན་མང་མོས་ན་གཏན་འབེབས་བྱས་པ་རེད། ད་དེ་ནས་ད་ལྟ་བར་ད་ག་ཚོད་ཚོད་འགྲོ་ད་ཕལ་ཆེར་ལོ་མང་པོ་འགྲོ་ཚར་ད། ཨ་ནི་དབུ་མའི་ལམ་གོང་ས་མཆོག་གི་ཐུགས་ལ་འཁྲུངས་ཡས་ནི་ས་པའི་70་དོན་གྲངས་ནས་ཡོད། ད་ནམ་རྒྱུན་ཟམ་གདོང་རིན་པོ་ཆེ་འགྲེལ་བཤད་འདི་རྒྱག་གི་ད། ད་དེ་འདྲ་བྱས་ན་ལོ་སྟོང་ཚོད་ནག་པོ་འདི་འགྲོ་རེད། ད་ང་ཚོ་དབུ་མའི་ལམ་ག་ལ་ཡིན་ན་ང་ཚོ་གྲུབ་འབྲས་གང་ཡང་མི་འདུག་ད་གྲུབ་འབྲས་ནམ་རྒྱུན་དྲངས་པའི་སྐབས་སུ་ག་རེ་དྲངས་དགོས་ལ་ཨ་ནི་བོད་ནས་ཚུར་ག་རེ་བཙན་བྱོལ་ནང་ལ་ག་རེ་དེ་བོད་ནས་ཚུར་ད་ག་རེ་སློབ་གཉེར་བ་མང་པོ་ཞིག་རྒྱ་གར་སླེབས་ཡོད་ཟེར་འདྲ་བོ་དེ་འདྲ་དང་གོང་ས་མཆོག་ཕྱི་རྒྱལ་དང་མང་པོ་ཕེབས་ཐུབ་ཀྱི་རེད་ཟེར་ལ་སོགས་པ་དང་ད་མང་པོ་ཅིག་དེ་ཚོ་དྲངས་ཀྱི་དང་དེ་ཚོ་དངོས་གནས་དབུ་མའི་ལམ་གྱི་འབྲས་བུ་རེད་མ་རེད་ཟེར་ང་ཚོ་མཚན་ཉིད་དང་འབྲེལ་བའི་དོན་རྟགས་གསལ་བཏང་པ་ནི་ཞེ་པོ་ཅིག་ལན་རྒྱག་ཁག་པོ་རེད། དཔེར་ན་བོད་ནས་མར་མི་སླེབས་ཤིག་དང་། བོད་ནས་མར་ད་ཅིག་བཙན་བྱོལ་ནང་ལ་མར་ད་སྤུན་ཐུག་འཕྲད་ཡར་མར་འགྲོ་ཡས་དེ་འདི་དབུ་མའི་ལམ་གྱི་འབྲས་བུ་ཡིན་ཟེར་ནམ་རྒྱུན་ལབ་ཀྱི་ཡོད་རེད་ད། འདི་དབུ་མའི་ལམ་གྱི་གྲུབ་འབྲས་ཁོ་རང་ཚོ་ཤོག་གུ་ནང་འདི་བྲིས་ཡོད་རེད། ནི་དེ་འདྲ་བ་དེ་ཆོས་ཅན་ལེགས་ར། ད་རྟགས་གསལ་རེ་བཏང་བ་དེ་འདྲ་བ་དེ་ཆོས་ཅན་དབུ་མའི་ལམ་གྱི་འབྲས་བུ་ཡིན་ཏེ་ཟེར་རྟགས་བཀོད་པ་ཡིན་ན། རྟགས་ག་རེ་བཀོད་ག་འགྲོ་རང་ཚོ་བསམ་ན་དེ་ཡིན་པ་ན་ད་ལྟའི་དུས་ཚོད་ཆོས་ཅན་ལེགས་ར། ད་ལྟའི་དུས་ཚོད་ད་བོད་ནང་ཡར་འགྲོ་ཡས་མེད་མར་འགྲོ་ཡས་མེད་ག་ཅི་རེད། དབུ་མའི་ལམ་ད་ལྟ་ཡོད་རེད་བ་ནི། རེད་བ། ད་མེད་ན་མི་འབྱུང་འབྲེལ་བ་དགོས་ར། རྟགས་བཀོད་དགོས་ར། ཨ་ནི་བོད་ནས་སྤུན་ཐུག་འཕྲད་འགྲོ་ཡར་མར་འགྲོ་ཡས་དེ་ཆོས་ཅན་དབུ་མའི་ལམ་གྱི་འབྲས་བུ་ཡིན་ན་ད་ད་ལྟ་དུས་ཚོད་ག་ཅི་རེད་ལེགས་ར། ད་ལྟ་དུས་ཚོད་མར་ཡང་སླེབས་ཡས་མི་འདུག་ཡར་ཡང་འགྲོ་ཡས་མི་འདུག་ག་ཅི་རེད། དབུ་མའི་ལམ་ད་ལྟ་ཡོད་རེད་བ། ད་ལྟ་ང་ཚོ་རང་བཙན་རེད། ད་ལྟ་ད་དེང་སང་ད་སྔ་མའི་དབུ་མའི་ལམ་ད་ལྟ་ཡར་འགྲོ་སྤེན་པ་ཚེ་རིང་ད་ལྟ་མར་ཞེ་པོ་ཞུམ་འགྲོ་གི་འདུག་སྔོན་མ་བློ་བཟང་སེང་གེ་ཁོང་ཚོ་ག་ད་ལྟ་ནང་བཞིན་གུས་བཀུར་ཞུམ་རྒྱུ་དེ་འདྲ་རང་ད་མེད་རེད་ད། བློ་བཟང་སེང་གེ་ག་ཚོད་ལས་འགུལ་སྤེལ་དགོས་རེད་ཟེར་མཁན་རེད། བོད་རྒྱལ་ལོ་ལབ་ཆོག་གི་རེད་ཟེར་མཁན་རེད་བ། བོད་རྒྱལ་ལོ་ལབ་དགོས་རེད་ཟེར། བོད་ཀྱི་རྒྱལ་གླུ་ཡིན་ན་བཏང་དགོས་རེད། སུམ་ཅུའི་ལངས་གླུ་ཡིན་ན་བཏང་དགོས་རེད་ཟེར་མཁན་རེད་ར། ཚུར་ཁྱེར་མ་རག་པ་ད་ཕར་ཁྱེར་བྱེད་དགོས་ཡོད་མ་རེད་ཟེར་མཁན་རེད། ད་ད་ལྟ་ག་ལས་བསྡད་ཡོད་རེད། ཨོ་ད་བྱེད་རྒྱུ་ཡོད་མ་རྒྱ་མི་ལ་ཕོག་རེད། ད་བྱེད་རྒྱུ་ཡོད་མ་རྒྱ་ད་ད་ལྟ་ད་མར་ཞེ་པོ་ཅིག་མར་བབས་བསྡད་ཡོད་རེད་ད། ཤོག་གུ་སྒང་ལ་བབས་ཡོད་མ་རེད་ད། ཡིན་ནའི་ལག་ལེན་ལ་མར་བབས་བསྡད་ཡོད་རེད་ད། དེ་ང་ཚོ་ཧ་གོ་དགོས་ར། སོང་ཙང་ད་ དེ་འདྲའི་གི་དུས་ཚོད་ཅིག་ལ་ད་ང་ཚོ་དབུ་མའི་ལམ་དང་ཅིག་རང་བཙན་གྱི་ཐོག་ལ་ད་ང་ཚོ་སྤྱི་ཚོགས་ནང་འགོ་ནས་ཡང་བགྲོ་གླེང་འགྲོ་དགོས་ས་དགོས་ས་མ་རེད། དེ་ཚོ་ང་ཚོ་ད་དངོས་གནས་བསམ་བློ་བཏང་དགོས་ད། ཨ་ནི་ང་ཚོ་དབུ་མའི་ལམ་འགྲོ་བ་ཡིན་ནའི་དབུ་མའི་ལམ་ཅིག་དབུ་མའི་ལམ་ཡིན་ལབ་ན་བོད་རྒྱ་ཞི་མོལ་གཅིག་པུ་སྒུག་མ་བསྡད་པ་བྱེད་རོགས། ད་ང་ཚོ་ལས་འགུལ་ར་སྤེལ་ཅིག་ང་ཚོ་བོད་རྒྱ་ཞི་མོལ་སྒུག་བསྡད་ཤག་རྡ་རམ་ས་ལ་ལ་གཏན་འཇགས་ཐབས་ཇུས་ཚོགས་ཆུང་ལ་ཁ་སང་རང་ཚོགས་སོང་། ཟ་ཁང་ཆེན་པོ་ཅིག་ནང་ལོགས་ལ་འགྲོ་སོང་ཞིག་ད་མི་ཁ་ཤས་ཤིག་ཕ་གིར་འཛོམས། ཁོ་རང་ཚོ་ཉི་མ་ཁ་ཤས་ཤིག་སྐད་ཆ་བཤད། སྐད་ཆ་བཤད་ཚར་བ་དང་བོད་པའི་གི་ཁོ་རང་ཚོ་གི་ད་ནམ་རྒྱུན་ནས་སོ་དེ་གི་གསར་འགོད་པ་ཁ་ཤས་ཤིག་སྐད་དེ་ལ་དྲིལ་བསྒྲགས་སྙིང་རྗེ་མོ་ཅིག་བྱས། ད་འགྲོ་སོང་དེ་ནི་འགྲོ་ཚར་རེད་བ། རྒྱ་མི་ནི་ཁོ་རང་ཚོ་རྒྱ་མི་ཤོར་འདི་ཚོགས་འདུ་སུ་ཡན་རྒྱག་མ་ཐག་རེད། ད་ང་ཚོ་དེ་ཙམ་ལ་མགོ་མ་འཁོར་བ་བྱེད་ར། ད་ང་ཚོ་དངོས་གནས་ང་ཚོ་དབུ་མའི་ལམ་ཡིན་ན་དབུ་མའི་ལམ་ང་ཚོ་སྐད་འབོད་རྒྱག་ཞིག་ད་སྐད་འབོད་རྒྱག་ན་ད་ང་ཚོ་ལས་འགུལ་སྤེལ་ཞིག་ད་དངོས་གནས་ང་ཚོ་དུས་ཚོད་ཞིག་ད་དུས་ཚོད་ཅིག་སླེབས་ཡོང་ས་བསམ་གོ། ད་ངས་དེ་བསམ་གོ་ར། ད་དབུ་མའི་ལམ་ཡིན་ན་དབུ་མའི་ལམ་དུས་ཚོད་ཞིག་ད་སྐད་རྒྱག་དུས་ཚོད་ཞིག་ཚོགས་འདུ་ཙམ་ཚོགས་པ་དང་། མཛད་དཀའ་འདྲ་ཚོགས། ཚོགས་འདུ་འདྲ་ཚོགས། ཨ་ནི་ཅིག་ཞབས་བརྟན་འདྲ་བྱེད། དེང་སང་དབུ་མའི་ལམ་ལ་དེ་ཞབས་བརྟན་འདྲ་བོ་དེ་འདྲ་བྱེད་བསྡད་ཀྱི་དང་། ཞབས་བརྟན་འདྲ་བོ་དེ་འདྲ་བྱེད། ཨ་ནི་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཚོ་དབུ་མའི་ལམ་བཏང་བསྡད་ཀྱི་ཚོ་ང་ཁྱད་མཚར་པོ་ཚོར་གི་འདུག་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཁོ་རང་ཚོ་ཝཱ་ར་ཎ་སི་སློབ་ཕྲུག་ཚོགས་པ་ཡོད་རེད། ཟམ་གདོང་རིན་པོ་ཆེ་དགེ་ཕྲུག་ད་ཝཱ་ར་ཎ་སི་ཟམ་གདོང་རིན་པོ་ཆེ་ཡུན་རིང་པོ་བཞུགས་རེད། ཁོ་རང་ཚོ་འགན་འཁྱེར་ནས་བྱེད་བསྡད་ཀྱི་འདུག་དེ་ཁོ་རང་བྱེད་བཅུག་ན་འགྲིག་གི་འདུག་དོན་དག་མེད་འདི་བར་ཆབ་སྲིད་འཛུལ་ན་ག་བྱེད་དགོས་རེད་ད། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་ཆབ་སྲིད་གནད་དོན་གང་མ་རེད། ཆབ་སྲིད་གནད་དོན་བཟོ་གི་འདུག་དབུ་མའི་ལམ་ཚོགས་པ་ཚོ་ཡིས། ཆབ་སྲིད་གནད་དོན་བཟོ་དུས་སྐབས་ལ་དེ་ལ་ཡང་ཆབ་སྲིད་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་བྱེད་ཡོང་གི་འདུག་དེ་བྱེད་དུས་ག་ལ་རེད། ད་ཟམ་གདོང་རིན་པོ་ཆེ་དགག་པ་རྒྱག་གི་འདུག་ཟེར་ལབ་འགྲོ་དེ་དང་དེ་འདྲའི་སྐད་ཆ་མ་རེད་བ། ཁོ་བླ་མའི་འཁྲུངས་སྐར་དེ་བླ་མའི་འཁྲུངས་སྐར་རང་ཆོས་ཕྱོགས་ཀྱི་བྱ་བ་རང་ལ་བཞག་དགོས་གལ་ཆེན་པོ་རང་། ད་དེ་ང་རང་བསམ་སྟངས་བ་ཟམ་གདོང་རིན་པོ་ཆེ་དགག་མ་སྐད་ཆ་གང་མ་རེད་དེ་ཚོ་ཚང་མ། དབུ་མའི་ལམ་དབུ་མའི་ལམ་ཁོ་རང་ཚོ་ལས་འགུལ་སྤེལ་རོགས། ད་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་མི་མང་པོ་ཡོད་ར། རྒྱ་མི་ཚོ་སྐད་བཏང་དེ་ཚོ་མཉམ་དུ་ཚོགས་འདུ་ར་ཚོགས་ཚོགས། ཁོ་ཚོ་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ། བོད་པ་ནང་དབུ་མའི་ལམ་གོ་རྟོགས་སྤེལ་དགོས་ཡ་གལ་ཡོད་མ་རེད། བོད་པའི་ནང་དབུ་མའི་ལམ་ལ་དུ་གཉིས་ཕན་ཡིན་པ་ཚང་མས་ཧ་གོ་གི་ཡོད་རེད་ད། ཁས་ལེན་ན་ར་མ་ལེན་ན་ར་ཀླད་པ་ནང་ལ་ཧ་གོ་གི་ཡོད་རེད་ད། ཡིན་ན་སོ་སོ་ད་འདོད་པ་ཡོད་དམ་མེད་ཁོ་གནས་ཚུལ་ཁག་ཁག་ར། རེད་བ། དེ་ད་ང་ཚོ་བསམ་སྟངས་ད་ང་ཚོ་ད་ངས་ཁ་སང་སྔོན་མ་གོང་དུ་ཞུས་པ་རེད། ལོ་རྗེས་མ་ལྡི་ལི་ནང་ལ་G20་གི་ཚོགས་འདུ་ཚོགས་དགོས་རེད། ངས་ཁ་སང་ཞུས་པ་ཡིན་རྣམ་པ་ཚོ་ལ། ལྡི་ལི་ནང་ལ་ལོ་རྗེས་མ་G20་ཚོགས་འདུ་ཚོགས་དགོས་རེད། ད་ང་ཚོ་འདི་སྐད་འབོད་སྐད་ཡིན་ཏེ་ད་ད་ལྟའི་དུས་ཚོད་ལ་ང་ཚོ་ད་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པའི་འགན་འཁྱེར་ཅིག་ད་དངོས་གནས་ལས་འགུལ་སྤེལ་དགོས་དུས་ཚོད་སླེབས་དང་། ནིའུ་ཡོག་ལས་འགུལ་སྤེལ་ན་ནིའུ་ཡོག་ལ་ནི་བོད་པ་དཔེ་མང་པོ་ཡོད་རེད། བོད་པ་ཡོད་རེད། རྒྱ་མི་ཡོད་རེད། ཨ་ནི་པེ་རིས་འདྲ་བོ་ཆ་མཚོན་པ་ཡིན་ན་བོད་པ་ཡོད་རེད། རྒྱ་མི་པེ་རིས་ལ་རྒྱ་མི་དཔེ་མང་པོ་ཡོད་རེད། དམིགས་བསལ་གྱི་ལྕགས་རིང་པོ་ཚ་འདུག་ལ་རྒྱ་མི་དཔེ་མང་པོ་སླེབས་རེད། པེ་རིས་ཀྱི་ལྕགས་རིང་པོ་དང་ལ་ཧྥ་ཡད་ཀྱི་ཕར་ཕྱོགས་དེ་ལ་སུ་པར་དེ་ད་ལྟ་ཁྲོམ་ར་ཆེན་པོ་ཞིག་རེད། ཕ་གི་ཡོད་ཁྲོམ་ར་ཆེན་པོ་ཅིག་ལ་ཧྥ་ཡད་གེ་ལེ་རི་ལན། འོ་འདི་རྩ་དུ་རྒྱ་མི་ག་དུས་སླེབས་ཡོད་ཉོ་ཕ་གི་ཉོ་ཆ་མཁན་མང་ཆེ་ཤོས་རྒྱ་མི་རེད། ལྕགས་རིང་པོ་དེ་ལ་ལྟ་རྟོག་ད་ག་ཡུལ་སྐོར་སྤྲོ་འཆམ་མང་ཆེ་རྒྱ་མི་རེད་ཕ་གི་ལ། རྒྱ་ནག་ནང་ལ་ལྕགས་རིང་པོ་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་ཟེར་གི་ད། དེ་བ་ལ་ཅིག་གིས་ང་ཚོ་ལས་འགུལ་འདྲ་ཞིག་སྤེལ་ཐུབ་པ་ཡིན་ན། རྒྱ་མི་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ན་འགྲིག་གོ་ར། རྒྱ་ནག་གཞུང་ལ་ངོ་རྒོལ་ཡོད་ལབ་ན་འགྲིག་གོ། རྒྱ་ནག་གཞུང་གིས་ནི། རྒྱ་ནག་གཞུང་གིས་ནི་ཀོ་བིཌ་གི་ད་གང་ལྟར་རྒྱ་ནད་19་པའི་ཁ་ལ་ཁྱེར་བྱས་མི་མང་ལ་གདུག་རྩུབ་ཅན་གྱི་སྲིད་བྱུས་ཟིན་པ་དེ་ངོ་རྒོལ་ཡོད་ལབ་པ་ཡིན་ན། འགྲོ་སྟངས་གཅིག་གི་ཐོག་ནས་ཡག་པོ་བ་ཚོ་སྤེལ་མེད་ན་ཟེར་གྱི་འདུག་ར། འོ་ད་འདི་ངེད་ཀྱིས་རྣམ་པ་ཚོ་ལ་བཤད་འདོད་པའི་སྐད་ཆ་འོ་འདི་རེད། ད་ང་ཚོ་གཅིག་གི་རྡ་རམ་ས་ལ་གི་འགོ་ཁྲིད་མ་རེད། སྤྱིར་བཏང་གི་ད་བོད་མིའི་སྒྲིག་འཛུགས་བཙུགས་ཡས་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལྟ་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཉིས་ཤིག་ཡོད། གཅིག་དེ་འཐབ་རྩོད་བྱེད་ཡས་དེ་རེད། གཉིས་དེ་ཨ་ནི་ཞར་དང་ཞོར་ལ་ད་བཙན་བྱོལ་ནང་ལ་ཡ་རིག་གཞུང་གི་ད་རིག་འདི་བྱས་དེ་རེད་བ། རིག་གཞུང་གི་ད་ག་ལབ་དགོས་རེད། མི་ཉམས་སྲུང་སྐྱོབ་ཀྱི་དོན་དག་ལ་ད་འགན་འཁྱེར་དགོས་ཡ་དེ་རེད། ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་ཀྱི་དོན་དག་ལ་འགན་འཁྱེར་དགོས་ཡ་དེ་རེད། མཁྱེན་གྱི་འདུག་རྣམ་པ་ཚོ། སོང་ཙང་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ལ་དེ་གཞིས་ཆགས་གཅིག་པུ་ལྟ་ནས་བསྡད་དེ་ནས་མ་རེད། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གིས་ད་གཞིས་ཆགས་དུ་བ་50་ཆ་ན་མང་པོ་ཞིག་བཟོས་འདུག་ག་ལ་རིགས་གཅིག་སྐད་བརྒྱབ་སོང་། ད་ག་རེ། བཙན་བྱོལ་ནང་ལ་གཏན་འཇགས་བསྡད་ཡས་ཀྱི་འཆར་གཞི་འདྲ་བཟོས་བྱས། བཙན་བྱོལ་ནང་ལ་གཏན་འཇགས་བསྡད་རེད་བས་ཟེར་དེ་དུས་སྐད་ཆ་དེ་འདྲ་བྱུང་ཡོད་རེད། ག་ཡོད་མ་རེད། ཡིན་ན་འདི་ཚོ་བཤད་མཁན་ཚོ་ད་ད་ལྟ་མཐོང་ཡ་མི་འདུག་མི་འདི་ཚོ་ར་ད་ལྟ་མཐོང་ཡ་ཁོ་ར་མི་འདུག་ད་ལྟ་ད་སྔོན་མ་ལ་སྡུག་ག་ཆགས་བསྡད་འདུག་སྔོན་མ་འདྲ་བོ་ཡིན་ན། སྔོན་མ་འདྲ་བོ་ཡིན་ན་དེ་འདྲ་ཡོད་རེད་ད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་50་འདྲ་བོ་ཆ་མཚོན་པ་ཡིན་ན། རྒྱ་གར་ནང་གཏན་འཇགས་བསྡད་མཁན་ཡིན་ལབ་ཡོད་མ་རེད། གལ་སྲིད་ལབ་ཡོད་རེད། ལོ་50་རྒྱ་གར་ནང་ལྷག་པ་ཡིན་ན་ཡང་ང་ཚོ་འཆར་གཞི་ཅིག་དགོས་ཀྱི་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་གལ་སྲིད་བཤད་ཀྱི་ཡོད་རེད། རོ། བོད་ནང་འགྲོ་བའི་གྲ་སྒྲིག་འཐབ་རྩོད་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། ཡིན་པ་ཡིན་ན་བཙན་བྱོལ་ནང་ལ་ལོ་50་ལྷག་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ན། འདི་སྐད་བཤད་ཀྱི་ཡོད་རེད། སྔོན་མ་འདི་བཤད་ཡོད། ད་ད་ལྟའི་ཆ་ལ་འདི་བཤད་ཀྱི་ཡོད་མ་རེད། ད་བོད་ནང་འགྲོ་ཡས་དེ་ད་ལས་ད་ད་ལྟའི་བོད་ནང་འགྲོ་ཡས་ད་ཕ་རི་པང་ཡས་རེད། ད་བོད་ནང་འགྲོ་ཡས་ད་རྒྱལ་སྤྱིའི་ནང་འགྲོ་ཡས་ཕ་རི་ད་ད་ལྟ་ད་དེ་རང་འཆར་གཞི་རེད། ད་བོད་ཁོ་རང་། ང་ཚོ་འགོ་དཔོན་གྱིས་ད་ལོ་གཉིས་མ་ཟིན་ཙམ་རེད། གཞིས་ཆགས་སྐོར་ར་རྒྱག་ཡ་མ་གཏོགས་གཞན་པ་སྐད་ཕན་མ་སོང་ད། ཨ་རི་ལ་ཐེངས་མ་གཉིས་ཅིག་འགྲོ་ཡོད་རེད། ཐེངས་མ་གཅིག་ལ་ནི་ད་ལྟའི་དུས་སུ་བོད་རྒྱ་མི་གི་ཆ་ཤས་རེད་ལབ་ཅིག་རྙོག་དྲ་ལུང་པ་གང་བསླངས་སོང་། རྣམ་པ་ཚོ་ཧ་གོ་བ་རེད་ད། ནིའུ་ཡོག་ལ་བཤད་མི་དགོས་བཤད། ཁ་སང་བཤད་ས་ནིའུ་ཡོག་མ་རེད། ལུང་པ་གཞན་པ་ཅིག་ཁར་ཝ་ཤིང་ཊོན་དེ་བ་གཞན་པ་ཨ་ར་བྷི་གི་གསར་འགོད་པ་ཅིག་ལ་ཁ་བདེ་མ་བཟོ་ནས་བཤད། ད་འདི་གི་གད་སྙིགས་འདི་གཙང་མ་བཟོས་མ་ཐུབ་ན་ད་ནིའུ་ཡོག་རེད་པས། ཁ་སང་རྡ་རམ་ས་ལ་སྤྱི་འཐུས་གྲོས་ཚོགས་ཡོང་བྱས་པས་སྐྱག་པ་ཤོར་ཤོར་མྱངས་བཟོས་སོང་ད་དེ། ཨ་ནི་ཨ་རི་ལ་ཐེངས་མ་གཅིག་ནས་ག་རེ་ཝ་ཤིང་ཊོན་དུ་བ་ཞིག་འགྲོ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་བ་ཅིག་སྤྱི་འཐུས་ལྷན་ཚོགས་འགན་འཁྱེར་བའི་ཐོག་ནས་གྲོས་ཚོགས་ཚོགས་འདུ་ཚོགས་རེད། དེ་ལ་ནས་ཡང་བ་དང་འཁྲུག་པ་རྒྱག་བསྡད་འདུག་བློ་བཟང་ཕན་བདེ་མཉམ་དུ། བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་མཉམ་དུ་འཁྲུག་པ་ར་བརྒྱབ་བསྡད་འདུག་ཨ་ནི་ད་ང་ཚོ་ལ་ག་རེ་རག་ཡ་དང་། རག་ཡ་ར་ཞིག་ལྟོས། དེ་ང་ཚོ་བསམ་བཏང་དགོས་ར། དངོས་གནས་ལ་ཡིན་ད་དེ་བསམ་བཏང་དགོས་ར། དངོས་གནས་བྱས་ན་ཨ་རི་ལ་འགྲོ་རེད། ཨ་རི་ལ་དངོས་གནས་ལས་ཀ་ཡག་པོ་བྱུང་བྱུང་མགྱོགས་ཙམ་བཤད། སྤྱི་ཚོགས་ནང་རྒྱ་ཆེན་པོའི་ཐོག་ནས་བཤད་དགོས་རེད། ང་ཚོ་ཨ་རི་གི་ངོ་ཚ་གོ་མ། ཨ་རི་གི་སུ་གང་བཤད་ཀྱི་ཡོད་མ་རེད། ཨ་རི་གཞུང་གི་ཐོག་ནས་བོད་པ་ཐུག་པ་དེ་ལ་དེ་ནས་རྒྱ་མི་ལ་ཁྱེད་བཤད་ཀྱི་མེད་ན་ང་ཚོ་ག་ཅི་བཤད་དགོས་རེད། ད་ང་ཚོ་ཨ་རིའི་ཐོག་ནས་སྐད་ཆ་ཡག་ཡག་ག་རེ་བྱུང་བ་དེ་གས་དེ་མ་གསར་འགོད་པ་ལ་མ་བཤད། བོད་པའི་སྤྱི་ཚོགས་ནང་དྲ་མང་ཚོགས་ནང་བློ་བདེ་བོ་རེད་བཟོས། ད་ལན་དངོས་གནས་འགྲོ་ནས་གོ་ཆོད་སོང་བསམ་བསམ་ཚོར་བ་ཅིག་བསྐྲུན་འགྲིག་གོ། དེ་ལས་ལྡོག་བྱས། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ལ་འགྲོ། ད་དཔེ་ཟིང་ལངས་དང་མ་ལངས་ལངས། དགོས་ཡས་སྐད་ཆ་འགྲོ་དགོས་ས་དང་མ་འགྲོ། མི་དགོས་ཡས་སྐད་ཆ་ཐར་མི་དགོས་ཐར། ཨ་ནི་དཀའ་ལས་ག་ཚོད་འཕྲད། གྲོས་ཚོགས་ནང་སྣུམ་ཟོས་སོང་། བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་དྲི་བ་བཏང་ནས་ཁ་ཐུག་ལན་རྒྱབ་ལ་རི་ལ་ཟེ་ད་དུང་ལན་རྒྱབ་མ་སོང་། ང་ཚོ་ཧ་གོ་གི་འདུག་ད། ད་དཀའ་ངལ་འཕྲད་པ་ཧ་གོ་དུས་གོ་ལ་ད་གཞིས་ཆགས་སྐོར་ར་ཀྱང་འགྲོ་དེ་ད་ད་ག་རེ་བྱེད་དགོས་འདི་ལ། ད་མེ་བ་འགྲོ་ད་མེན་དང་བ་འདི་བ་ལ་འགྲོ་འདྲ་མི་འདྲ་བྱེད་འགྲོ་དེ་ད། ད་ག་བ་འགྲོ་རྒྱལ་སྤྱི་ནང་འགྲོ་ན་ནི་ཁ་བདེ་ཚུགས་གོ་མ་འདྲ་མི་འདྲ་བཤད་བརླག་ཁ་གོ་མ་རེད། བཤད་དགོས་དང་མ་བཤད་མི་དགོས་པ་བཤད་འགྲོ་དེ་གོ་རེད། བསྟན་འཛིན་ཡེ་ཤེས་ཁ་སང་ཉི་མ་ཅིག་བཤད་ཀྱི་འདུག་ཨ་རི་མགྲོན་ཁང་ཅིག་ནས་པིར་ཟེར་དེ་འདྲ་འདུག་ང་ཧ་མེད་ད་དེ་ཚོ་བསྟན་འཛིན་ཡེ་ཤེས་ལགས་གསུང་རྒྱུ་རེད། དངོས་གནས་ད། སྤྱི་འཐུས་གྲོས་ཚོགས་ནང་ལ་ད་ཕྱི་དྲིལ་རིག་འཛིན་ནོར་འཛིན་སྒྲོལ་མ་གིས་ལབ་ས། བཤད་དགོས་ཡོད་མ་བཤད་མ་བཤད་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་དེ་ཚོ་ཚང་མ་ང་ཚོ་གཟབ་གཟབ་རྡོ་རྗེ་ཚེ་བརྟན་གྱིས་དྲི་བ་བཏང་འདུག་བ་འདི་ལབ་ས། དེ་ཚོ་བདེན་པ་རེད་བ། ཨི་ཤུ་ལ་ར་ཨི་ཤུ་ལ་གནད་དོན། གནད་དོན་ག་འདྲས་ཤིག་སྤྱི་ཚོགས་ནང་ལ་འགྲོ་དགོས་ཀྱི་འདུག་གནད་དོན་ག་འདྲས་ཤིག་ཆེན་པོ་བཟོ་དགོས་ཀྱི་འདུག་ག་འདྲས་ཤིག་ཆུང་ཆུང་བཟོ་དགོས་ཀྱི་འདུག་དེ་ཚོ་མགོ་ཚོས་ཀྱི་མི་འདུག་བ་སྤེན་པ་ཚེ་རིང་གིས། དངོས་གནས་དེ་ཚོ་མགོ་ཚོས་དཔེ་གལ་ཆེན་པོ་རེད། རྒྱ་གར་ནཱ་རེན་དྲ་མོ་དི་དཔེ་ལྟ་ན་འགྲིག་གི་རེད། ཁོ་རང་ཚོ་མོ་དི་ལ་སྤྱིར་བཏང་དགའ་ན་ར་མ་དགའ་ན་ཁྱད་པར་གང་ཡོད་མ་རེད། མོ་དི་ཧིན་དུ་རེད་ལབ་པ་ཁ་ཆེ་ལ་དགའ་དགོས་འདྲ་མི་འདྲ་ལབ་པ་ཡིན་ན་ཡང་། སྤྱི་ཚོགས་ནང་ལ་གནད་དོན་གཅིག་ཆེན་པོ་བཟོ་ཡས་དང་ཆེན་པོ་གཅིག་ཆུང་ཆུང་བཟོ་ཡས་དེ་ཚོའི་ཐོག་ལ་ཁྱེད་རང་མོ་དི་མཆོག་ཏུ་གྱུར་བ་རེད། ད་གང་ལྟར་དེ་མོ་དི་ཁོ་རང་ཚོ་ཁ་གཏད་ཚུགས་ལབ་ཀྱི་འདུག་མོ་དི་ད་མེ་ནེཇ་མེན་གུ་རུ་རེད་ལབ་ཀྱི་འདུག་མེ་ནེཇ་མེན་གུ་རུ་ལབ་དུས་ཁ་མེ་ནེཇ་མེན་ལབ་དུས་ཁ་ལ་འཛིན་སྐྱོང་ལབ་དགོས་རེད། ད་གང་ལྟར། འཛིན་སྐྱོང་ཟེར་ན་སྟངས་འཛིན་ཟེར་ན་ད་དེ་འདྲའི་གི་ཐོག་ལ་མཆོག་ཏུ་གྱུར་བ་རེད་ཅེས་ཟེར་གྱི་འདུག་ཀོང་རེས་ཀྱིས་ཕ་ནས་ག་ཚོད་བཤད་ན་མོ་དི་ཁོ་རང་གི་འདོད་པ་ན་སྐད་ཆ་ཅིག་ཆེན་པོ་བཟོས་དགོས་ན་ཁོས་ལམ་སང་ཆེན་པོ་བཟོས་ཤག་འདི་སྐད་ཆ་དེ་ཉི་མ་གཅིག་ན་རྒྱ་གར་གསར་ཁང་ཡོངས་རྫོགས་ལ་འདི་བསྟན་དེ་ཁྱང་སྲིད་ད་གསར་ཁང་ཡོངས་རྫོགས་འདི་བསྟན་གྱི་རེད། མཁས་དབང་ཚང་མ་འདི་སྒང་བགྲོ་གླེང་བྱེད་བྱེད་ཀྱི་རེད། འདི་སྒང་བགྲོ་གླེང་བྱེད་དུས་འོ་ལ་ཕ་གིན་ཕྱོགས་འགལ་ཚོགས་པ་གིས་ཅིག་ཞེ་པོ་ཕྱོགས་འགལ་ཚོགས་པ་གིས་ད་ཅིག་བཤད་བྱས་འོ་འདི་བརླག་འགྲོ་རེད་ཁོ་རང་། དངོས་གནས་ལབ་ཀྱི་ད། དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཚོས་དངོས་གནས་སྦྱང་དགོས་ས་རེད་ནས་བསམ་གོ་ད། འདི་དངོས་གནས་ལ་ཡིན་ད། དེ་ཚོ་ང་ཚོ་སྐྱོན་ཆ་ཚོ་ཤེས་དགོས་རེད། སྤྱིར་བཏང་གི་ང་འདྲ་བོ་ཅིག་གིས་སྤེན་པ་ཚེ་རིང་གི་ད་སྲིད་བྱུས་དང་དེ་ཚོར་ངས་སྐྱོན་བརྗོད་བྱེད་དགོས་རེད། ཡིན་ནའི་རྣམ་པ་ཚོ་ཡིན་ན་ཧ་གོ་དགོས་ཅིག་ག་རེ་ཟེར་ན། མི་དེ་གི་སྐྱོན་དེ་སུས་ཧ་གོ་ལ་མི་དེ་གི་སྐྱོན་འཚོལ་མཁན་དེ་གིས་ཧ་གོ་རེད་མ་གཏོགས་མི་དེ་ཡོན་ཏན་མཐོང་མཁན་དེ་མི་དེ་སྐྱོན་ཤེས་ཀྱི་མ་རེད། དེ་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་གི་ནོར་འཁྲུལ་དེ་དར་ནག་ཚོགས་པ་ཚོ་མཐོང་གི་མ་རེད་ད། ང་འདྲ་བོ་ནས་མཐོང་གི་རེད། ངས་སྐྱོན་སྤེན་པ་ཚེ་རིང་སྐྱོན་ལྟ་བསྡད་དགོས། ག་རེ་ནོར་གི་འདུག་ལྟ་དགོས་རེད། ངས་ག་རེ་འགྲིག་གི་འདུག་ངས་ལྟ་དགོས་མ་རེད་ད། འདི་ང་ཚོ་ཧ་གོ་དགོས་རེད། ག་རེ་འགྲིག་གི་འདུག་འགྲིག་པ་ཤ་སྟག་ལྟ་བསྡད་མཁན་དེ་ནོར་འཁྲུལ་རྩད་མཐོང་གི་མ་རེད་ད། ནོར་འཁྲུལ་མ་མཐོང་བ་ཡིན་ན་གྱོང་དེ་སུ་ལ་ཡོད་ཟེར་ན་ཁོ་རང་སྤེན་པ་ཚེ་རིང་ཁོ་རང་ཡོད་རེད་ད། ང་ཚོ་ལ་ཁྱད་ཡོད་མ་རེད་ད། དེ་དར་ནག་ཚོ་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་ཁྱེད་རང་ཚོ་ཧ་གོ་དགོས། ད་ངས་སྤེན་པ་ཚེ་རིང་གི་ནང་མི་འདྲ་བོ་བཟའ་ཚང་སྐྱེ་དམན་སྤུ་གུ་ད་སྡེ་བ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ད་དེ་ངའི་ནོར་རེད། ཏག་ཏག་ད་དེ་ངའི་ཚད་ལས་བརྒལ་འགྲོ་གི་རེད། ངས་དེ་ཤེས་ཀྱི་མེད་ད། ཁོ་རང་སྐྱེ་དམན་དང་ད་ཅིག་ཁོ་རང་ནང་མི་བེ་ལོ་ཀུ་པའི་གྲོང་སྡེ་གསུམ་པ་ནང་ལ་ཡོད་རེད། སྤུན་ཀྱག་མང་པོ་ཡོད། ང་ཁ་ཤས་ངོ་ཤེས་ཀྱི་ཡོད། ད་ལྟ་ཡུན་རིང་པོ་འགྲོ་སོང་། དེ་ཚོ་ངས་གལ་ཆེ་མདོག་བྱེད་ཀྱི་མེད་ད། གལ་དགོས་ཀྱི་ལབ་མེད་ད། ངས་ཁོ་རང་སྐད་ཆ་བཤད་ཡོད་འགྲིག་མ་རེད་ངས་ཤེས་འགྲོ་དེ་ཁ་སང་བཤད་དོ། རྒྱ་གར་ཚོ་ད་ལྟ་རྡ་རམ་ས་ལ་གྲོས་ཚོགས་ཀྱི་ནང་ལ་ངེད་ཀྱི་བརྙན་དེ་ཁྱེད་རང་ཚོ་ལྟ་སྙིང་བྲོ་ན་ངའི་ངོ་དེབ་སྒང་ལ་བརྒྱུད་དེ་ཡོད། ཨིན་ཇི་སྐད་ནང་སྐད་བཤད་ཀྱི་འདུག་ རྒྱ་མི་གིས་ལབ་ཀྱི་ཡོད་རེད། གོང་ས་མཆོག་གིས་ཐེ་ཝན་དེ་ཨ་ནི་བོད་ཀྱི་ཆ་ཤས་ཡིན་པ་ཁས་ལེན་དགོས་ཡོད། རྒྱ་མི་གིས་ཐེ་ཝན་བོད་ཆ་ཤས་ཡིན་པ་ཁས་ལེན་དགོས་ག་དུས་ལབ་ལབ་མེད་པ། ཐེ་ཝན་རྒྱ་མིའི་ཆ་ཤས་ཡིན་པ་ལབ་དགོས་ཡོད་ཟེར་འདི་རྒྱ་མིས་བཤད་ཀྱི་ཡོད་ནམ་རྒྱུན། འདི་སྤེན་པ་ཚེ་རིང་ཁོ་རང་སྔོན་མ་སྐད་ཆ་ཞིག་ཡོད་པ། རྒྱལ་བ་རིན་པོ་ཆེ་ག་རེ་སྤྱང་པོ་རེད་ཅེས་ཅིག་ལབ་ཡ་སྐད་ཆ་ཞིག་ཡོད་པ། རྒྱལ་བ་རིན་པོ་ཆེ་དགེ་སློང་རེད་ཟེར་ནས། རྒྱ་མི་གིས་དེ་འདྲ་དེ་འདྲ་ལབ་པ། གོང་ས་མཆོག་གིས་འདི་ལ་ཐབས་མཁས་པོའི་ཐོག་ནས་ལན་གསུང་ལན་སྐྱོན་དགོས་རེད་ཟེར་སྐད་ཆ་བཤད་ཡོད། འདི་དང་དེ་ནས་སྐད་ཆ་དང་འགལ་བ་ཆགས་བསྡད་ད། ད་ངས་འདི་ཚོ་ལབ་དགོས། འདི་ཚོ་ཁོ་རང་ཁ་ནོར་སྐྱོན་དུ་བཤད་དགོས་མ་ཉན་མ་གསར་བ་འགས་བཤད་དགོས་མ་རེད་ད། རེད་བ། དེ་ལ་ནི་ཁྱེད་རང་ཚོ་མ་དགའ་ན་ད་ཐབས་ཤེས་གང་ཡོད་མ་རེད། ངས་ཁ་ཅིག་དེ་མ་ལྟ་ན་འགྲིག་གི་ར། ངས་ལྟ་རོགས་བྱེད་སུ་གང་ལབ་མེད་ད་རོ། ད་ན་ཁྱེད་རང་ཚོ་ངས་དེ་ལྟ་རོགས་བྱེད་རྩ་བ་ཉིད་ནས་ཞུས་མེད་ད། ད་ན་ཚོ་ཡིན་ན་རེད། སྤེན་ཚེ་ནོར་འཁྲུལ་སྲུང་སྐྱོབ་ཚོགས་པ་ཡིན་ན་རེད། སྤེན་ཚེ་ཁ་ནོར་སྲུང་སྐྱོབ་ཚོགས་པ་ཡིན་ན། དེང་སང་ཚོགས་པ་མང་པོ་རེད། སྤེན་ཚེ་ཁ་ནོར་སྲུང་སྐྱོབ་ཚོགས་པ་དང་ནོར་འཁྲུལ་སྲུང་སྐྱོབ་ཚོགས་པ་དེ་འདྲས་འདུག་ངས་ཁྱེད་རང་ཚོ་ངས་ཞིག་ལྟ་རོགས་བྱེད་རྩ་བ་ཉིད་ཞུ་གི་མེད་ད་རོ། འདིའི་བར་ཁ་ཤས་མཆན་འདྲ་བོ་བྲིས་དང་། ངས་སྤེན་པ་ཚེ་རིང་སྐྱོན་མ་ཞིག་མཐོང་མ་འདུག་ངས་སྤེན་པ་དང་ང་འོས་ཤོག་བླུགས་ཚར་ཡོད་ཅེས་སྤེན་པ་ཚེ་རིང་ཁོ་རང་གིས་ལབ་དང་། འོས་ཤོག་བླུགས་ཚར་ཡོད་བཙུགས་གི་མ་དེ་འགན་ཁྱེར་ངས་ག་རེ་བྱེད་ཀྱི་ཚུལ་ལྟ་ལབ་ཀྱི་འདུག་ང་ལྟ་དེ་དེ་ཅི་ཉན་ལབ་ཀྱི་འདུག་